This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ཟླ་བ་དང་པོའི་ཚེས་25དང་ཕྱི་ལོ་2018ལོའི་ཟླ་བ་གསུམ་པའི་ཚེས་12རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་བརྒྱུད་བསྒྲགས་ཞུ་རྒྱུ་ཡིན། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་ནང་གི་རིས་མེད་བཙུན་མ་ཚོས་༧གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ཆོ་འཕྲུལ་སྨོན་ལམ་གྱི་གསུང་ཆོས་ཀྱི་སྐབས་ཆོལ་གསུམ་བོད་མི་ཕན་ཚུན་མཐུན་ལམ་དགོས་པ་དང་། ཆོས་བརྒྱུད་ནང་ཁུལ་མཐུན་ལམ་དགོས་པ་སོགས་ཀྱི་བཀའ་སློབ་གནང་བ་ཁག་ཞིབ་ཕྲ་ངོ་སྤྲོད་ཞུ་རྒྱུ། ཐོག་མར་ཕྲན་འཇམ་དཔལ་ཕུན་ཚོགས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ཁ་ས་ཡོ་རོབ་ཀྱི་ཡུལ་གྲུ་ཨི་སི་ཀྲོ་ནི་ཡ་དང་། ལ་ཀྲོ་ཝི་ཡ། ལི་ཐོ་ནི་ཡ་བཅས་ཀྱི་གྲོས་ཚོགས་ཀྱི་འཐུས་མི་20ཙམ་གྱིས་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན་མོ་དང་སྟབས་བསྟུན་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པར་ངོ་རྒོལ་ཡོད་པ་དང་། བོད་མི་ཚོས་མུ་མཐུད་རང་གི་རིག་གཞུང་དང་ཆབ་སྲིད། སྤྱི་ཚོགས། ཁོར་ཡུག་བཅས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་རང་དབང་འཐབ་རྩོད་བྱེད་བཞིན་པར་རྒྱབ་སྐྱོར་ཡོད་ཅེས་འཁོད་འདུག་དེ་བཞིན་སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་མིར་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་གནང་བཞག་ཡང་ཉེ་ཆར་ཕྱི་ཟླ་3པའི་ཚེས་7ཉིན་བོད་རྔ་པ་ཁུལ་ལོ་ན་44ལ་སོན་པའི་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར་ཧ་ཅང་བློ་ཕམ་ཆེན་པོ་བྱུང་སྐོར་འཁོད་བཞག་ཡང་སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་སྣ་བོད་ནང་འགྲོ་སྐྱོད་བྱ་རྒྱུར་བཀག་འགོག་བྱེད་པ་དེར་ངོ་རྒོལ་གནང་ཐོག་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་ཆེད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་མཚོན་པའི་རྒྱལ་སྤྱིའི་རང་དབང་རྟོག་ཞིབ་པ་འཕྲལ་དུ་བཀག་འགོག་གང་ཡང་མེད་པར་བོད་ནང་གཏོང་དགོས་པ་རེད་ཅེས་བཀོད་འདུག་ཡང་སྤྱི་བསྒྲགས་དེའི་ནང་ཡོ་རོབ་སྤྱི་མཐུན་དང་། དེ་བཞིན་ཡོ་རོབ་རྒྱལ་ཁབ་ཁག་གི་གཞུང་སོ་སོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་བཀྲ་ཤིས་དབང་ཕྱུག་ལགས། བློ་བཟང་འཇམ་དབྱངས་ལགས། བློ་བཟང་དཀོན་མཆོག་ལགས། སྒྲོལ་མ་སྐྱབས་ལགས། ཀརྨ་བསམ་འགྲུབ་ལགས། ཡེ་ཤེས་ཆོས་སྒྲོན་ལགས། འདན་མགོ་སྐྱིད་ལགས་སོགས་བོད་ནང་གི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ཡོང་ཐབས་སུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་ཞུས་བཞག་ཟླ་བ་3པའི་ཚེས་11ཉིན་རྒྱ་ནག་ཏུ་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཐོག་རྩ་ཁྲིམས་བཟོ་བཅོས་ཀྱི་གྲོས་གཞིར་འཐུས་མི་2958ཀྱིས་མོས་མཐུན་བྱས་པ་དང་། ངོ་རྒོལ་འོས་ཤོག་འཕེན་མཁན་གཉིས་དང་། དབང་ཆ་དོར་མཁན་གསུམ། འོས་ཤོག་རྩིས་མེད་ཕྱིན་པ་གཅིག་བཅས་ཀྱི་ཐོག་ནས་རྩ་ཁྲིམས་བཟོ་བཅོས་གྲོས་འཆམ་བྱུང་བ་དེའི་ཐད་དེ་རིང་ཕྱིའི་བརྒྱུད་ལམ་ཆེ་ཁག་མང་ཆེ་བས་དེའི་སྐོར་གནས་ཚུལ་གཏོང་སྤེལ་དང་ཚུར་སྣང་ལན་ཆའི་སྐོར་ཧ་ཅང་མང་པོ་བཀོད་སྤེལ་བྱས་འདུག་ཐེངས་འདིར་རྒྱ་ནག་ཕྱི་ནང་དུ་རྩོད་གཞི་ཅན་གྱི་རྩ་ཁྲིམས་བཟོ་བཅོས་ཀྱི་ནང་དོན་ནང་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་། ཀྲུའུ་ཞི་གཞོན་པའི་ལས་ཡུན་འདི་སྐབས་གཉིས་ལས་བརྒལ་མི་ཆོག་པའི་རྩ་ཁྲིམས་སུ་བཀོད་པའི་གཏན་འབེབས་འདི་བཟོ་བཅོས་ཀྱི་ལས་ཡུན་མི་དགོས་པ་བཟོས་ཡོད་པ་རེད། དེ་རིང་བི་བི་སི་རྒྱ་ཡིག་དྲ་གནས་སུ་བཀོད་པར་གཞིགས་པ་ཡིན་ན། རྒྱ་ནག་གཞུང་ཕྱོགས་ཀྱི་གླེང་ཕྱོགས་ཐད། རྒྱ་ནག་མི་དམངས་འཐུས་ཚོགས་ཀྱི་ཁྲིམས་ལས་ཁང་གི་འགན་འཛིན་ཧྲེན་ཁྲུན་ཧུའེ་གིས། མི་དམངས་འཐུས་ཚོགས་ཀྱི་རྩ་ཁྲིམས་བཟོ་བཅོས་ཀྱི་གྲོས་གཞིར་གྲོས་འཆམ་བྱུང་བ་འདིས་ཏང་དང་རྒྱལ་ཁབ་ཀྱི་བྱ་གཞག་འཕེལ་རྒྱས་དང་ཁྲིམས་ལུགས་འཛུགས་སྐྲུན་ལ་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བཤད་ཡོད་ཅིང་། འོན་ཀྱང་རིག་གནས་པ་མང་པོ་ཞིག་གིས་ཐེངས་འདིའི་རྩ་ཁྲིམས་བཟོ་བཅོས་ནི་ཆབ་སྲིད་ཕྱིར་བཤོལ་བརྒྱབ་པའི་ངོས་འཛིན་བྱས་པ་དང་། ད་དུང་རྒྱ་ནག་སྐམ་སའི་རིག་གནས་པ་མང་པོ་ཞིག་ལ་བསམ་ཚུལ་འདྲི་ཞིབ་བྱས་པར། ཁོ་ཚོར་ཉེ་བའི་ཚུལ་ནས་གནོན་ཤུགས་ཆེན་པོ་ཕོག་སྟེ་ཕྱི་ཕྱོགས་བརྒྱུད་ལམ་གྱི་བཅར་འདྲི་དང་ལེན་བྱེད་མི་ཆོག་པའི་ཐ་ཚིག་བཏང་བའི་སྐོར་བཤད་པ་དང་། དེའི་ནང་ནས་མིང་བཤད་འདོད་མེད་པའི་རིག་གནས་པ་ཞིག་གིས། གྲོས་འཆམ་བྱས་དོན་གྱི་མཇུག་འབྲས་དེར་ཡ་མཚན་གྱི་མི་འདུག་རྒྱུན་ལྡན་ཞིག་རེད། དུས་ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་དང་སྐྱེ་ཁམས་དེ་འདྲའི་འོག་གལ་སྲིད་ངོ་རྒོལ་བྱེད་མཁན་གྱི་འོས་ཤོག་མང་བ་བྱུང་བ་ཡིན་ན་དངོས་གནས་ཡ་མཚན་ཞིག་རེད། འོས་ཤོག་འཕེན་མཁན་བརྒྱ་ཆ་60ནས་70ཚང་མ་དཔོན་རིགས་དང་བརྒྱ་ཆ་90གུང་ཁྲན་ཚོགས་པའི་ཚོགས་མི་རེད། གྲོས་འཆམ་མ་བྱུང་ན་ཨ་ནི་ཡ་མཚན་སྐྱེ་གཞི་ཞིག་རེད་ཅེས་ངོས་འཛིན་བྱས་འདུག་གང་ལྟར་ཐེངས་འདིའི་བཟོ་བཅོས་བྱས་དོན་གྱི་ཐད་ཕྱི་ནང་ཚང་མ་ནས་དོ་སྣང་བྱེད་གཞི་ཆེན་པོ་ཞིག་ཆགས་པ་དང་། ལྷག་པར་དུ་རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་བྱུང་བ་འདིས་འཛམ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་ཉམས་རྒུད་དུ་འགྲོ་གཞི་ཞིག་ཆགས་ཡོད་མེད་ཀྱི་གླེང་གཞི་ཆེན་པོ་ཞིག་ལ་གྱུར་བའི་སྐོར་ཕ་རན་སིའི་དྲ་གནས་ཐོག་འགོད་སྤེལ་བྱས་འདུག་ཕ་རན་སི་དང་རྒྱ་གར་མཉམ་འབྲེལ་གྱི་ཐོག་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་བྱེད་སའི་བསམ་གཞི་ཇི་ཡིན་ངོ་སྤྲོད་གནང་འདུག་ དེ་ཡང་དེ་རིང་ཕ་རན་སིའི་དྲ་གནས་ཀྱི་ཐོག་གནས་ཚུལ་བཀོད་པར་གཞིགས་ན། དེང་སང་རྒྱ་གར་དུ་འཚམས་འདྲིར་ཕེབས་པའི་ཕ་རན་སིའི་སྲིད་འཛིན་མ་ཁོ་ལུང་གིས་ཟླ་བ་3་པའི་ཚེས་11་ཉིན་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོར་ལྷན་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་གྱི་ལས་དོན་འགན་འཁུར་བཞེས་མཁན་ཕ་རན་སིའི་སྐྱེ་ཁམས་བློན་ཆེན་ཟུར་པ་ལྕམ་ལུ་ཡར་གྱིས། རྒྱ་གར་དུ་ཕ་རན་སིའི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྟེ། ཕ་རན་སི་དང་རྒྱ་གར་གཉིས་པོས་མཉམ་ལས་ཀྱི་ཐོག་ཐུན་མོང་གི་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་གྱི་བསམ་གཞི་ཇི་ཡིན་གྱི་ཐད་ངོ་སྤྲོད་གནང་ཡོད་པ་རེད། ལྕམ་ལུ་ཡར་གྱིས། བསམ་གཞི་འདི་ནི་ཧ་ཅང་སྟབས་བདེ་ཞིག་ཡིན་ན་ཡང་ནུས་ཚད་ཧ་ཅང་ཆེན་པོ་ཞིག་ཡིན་པ་རེད། ཉེ་ལམ་མཐའ་འཁོར་གྱི་རྒྱལ་ཁབ་121་རྣམས་ཀྱིས་མཉམ་འདུས་ཀྱི་ཐག་གཅོད་ཅིག་བྱས་ཏེ། གཅིག་གྱུར་གྱི་ཉོ་ཚོང་གན་རྒྱ་ཞིག་བཞག་སྟེ། ཉི་མའི་ནུས་པའི་རིན་ཐང་དམའ་རུ་བཏང་བ་ཡིན་ན། འཛམ་གླིང་ཁྱོན་ཡོངས་ཀྱི་ཆེས་དབུལ་པོའི་རྒྱལ་ཁབ་ལ་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་སོང་ཙང་། ད་ལམ་ཆེས་མཐོའི་ལྷན་ཚོགས་དེའི་ཐོག་ནས་རྣམ་གྲངས་འདི་སྐུལ་སྤེལ་བྱེད་རྒྱུར་རྣམ་གྲངས་རྒྱ་རྒྱས་ཟིན་པའི་ངོས་ལེན་བྱས་ཡོད་པ་རེད། ཞིང་ལས་ཐོག་ཉི་མའི་ནུས་པ་བེད་སྤྱད་པ་ནས་ཉི་མའི་ནུས་པ་དེ་བུ་བཅོལ་ཁང་གི་ཐོག་བརྩེགས་ཁང་སྟེང་དུ་བེད་སྤྱོད་དང་། ད་དུང་ཉི་མའི་ནུས་པའི་འབྱུང་ཁུངས་ལ་བརྟེན་ནས་གློག་སྒུལ་འཁོར་རིགས། ལྷག་པར་དུ་རྒྱལ་ཁབ་དེ་ཚོའི་ནང་ཡོངས་ཁྱབ་ཀྱིས་བེད་སྤྱོད་བྱེད་བཞིན་པའི་འཁོར་ལོ་གཉིས་ལྡན་ནམ་གསུམ་གྱི་འཁོར་རིགས་ལ་སྤྱོད་ཐུབ་པའི་ངོ་སྤྲོད་གནང་འདུག་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་འདི་ནི་ཕ་རན་སི་དང་རྒྱ་གར་གྱིས་སྐབས་21་པའི་པཱ་ལི་ལ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཆེས་མཐོའི་ལྷན་ཚོགས་རྗེས་ཐུན་མོང་གི་གྲོས་ཆོད་ཐོན་པའི་འོག་ཆེད་འཛུགས་བྱས་པ་ཞིག་ཡིན་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་དགོངས་ཚུལ་བཞིན་དམག་མིའི་རུ་སྒྲིག་གཟིགས་ཞིབ་མངོན་འགྱུར་བྱ་རྒྱུ་ཡིན་པ་རེད། དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་དམག་མིའི་རུ་སྒྲིག་གཟིགས་ཞིབ་བྱེད་སྒོ་དེ་ཟླ་བ་11་པའི་ཚེས་11་དམག་མི་རྙིང་པའི་དུས་ཆེན་ཁྱད་པར་ཅན་དེའི་ཉིན་ཝ་ཤིང་ཏོན་དུ་དམག་གཟིགས་མཛད་སྒོ་གཉེར་རྒྱུའི་རེ་བ་གནང་བ་བཞིན། དེའི་སྐོར་འཇར་མ་ནིའི་དྲ་སྐད་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཅན་འཇམ་དཔལ་ཕུན་ཚོགས་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལ་སྨོན་ལམ་གྱི་ཆོས་འབྲེལ་འདུག་སེ་གནང་ཡོད་རེད་ལ། ད་ག་ནང་བཞིན་ད་རེས་ཚེས་པ་1་གི་ཉིན་མོ་དེ་ཡིན་པ་ཡིན་ན། བཙན་བྱོལ་ནང་ལོགས་ལ་ཡོད་པའི་རིས་མེད་ཀྱི་ད་བཙུན་མ་ཚོས་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། བྱས་ཙང་སྐབས་དེ་དུས་ད་ཚེས་པ་1་ཉིན་ཀ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ལ་སྩལ་གནང་པའི་བཀའ་སློབ་དང་། དེ་བཞིན་སྤྱི་ཚེས་2་ཀྱི་ཉིན་མོ་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ཡང་ཆོས་འབྲེལ་འདུག་སེ་ཅིག་གནང་ཡོད་དུས། འདི་དང་འབྲེལ་ཡོད་ཀྱི་སྐོར་ལ་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཅིག་ཞུ་གི་ཡིན། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་བློ་བྷེ་ལགས་གདན་འདྲེན་ཞུས་ཡོད། བློ་བྷེ་ལགས་དེ་རིང་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས། ལགས། ད་ད་རེས་ནི་སྤྱི་ཟླ་3་པའི་ཚེས་པ་1་གི་ཉིན་མོ་དེ་བཙན་བྱོལ་ནང་ལོགས་ལ་ཡོད་པའི་ད་རིས་མེད་ཀྱི་བཙུན་མ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། བྱས་ཙང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོ་ཡང་བློ་བྷེ་ལགས་ཀྱིས་ནི་ད་རེས་ཕ་གིར་རྒྱལ་བ་རིན་པོ་ཆེའི་བརྟན་བཞུགས་བསྟར་འབུལ་ཞུས་གནང་གར་ཕེབས་མཁན་ཅིག་གི་ས་གནས་ག་ནས་ནི་བཙུན་མ་ག་ཚོད་ཙམ་ཅིག་ཕ་གིར་ཆེད་བཅར་ཞུས་གནང་ཡོད་ན། ལགས། སྒྲོལ་དཀར་ལགས། ད་དེ་འདྲ་རེད་དེ། ད་ཕལ་ཆེར་རྒྱ་གར་དང་བལ་ཡུལ། ཨ་ནི་འབྲུག་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁ་ཤས་ནང་འབྲུག་མཐོང་གི་འདུག་ད་འབྲུག་ཡོད་མེད་ད་ངས་གསལ་བོ་ཧ་གོ་མ་སོང་། ད་གཙོ་ཆེ་ཤོས་དེ་རྒྱ་གར་དང་ཨ་ནི་བལ་ཡུལ་གཉིས་ཀ་གི་ནང་ནས་བཙུན་མ་གི་དགོན་པ་40་ལྷག་ད་བཙུན་མ་870་བརྒལ་བ་ཅིག་ཆེད་དུ་རྡ་རམ་ས་ལ་ལ་བཅར་གྱིན་ན། ཨ་ནི་ཕལ་ཆེར་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད། ད་བཙན་བྱོལ་ནང་གི་ཨ་ནི་བཙུན་མ་དེ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་གི་ད་བཙུན་མ་དེ་ཚོ་ལ་གཞུང་ཆེན་སློབ་གཉེར་བྱེད་ཡ་དང་། ད་དེ་འདྲའི་གི་ལམ་སྟོན་མང་པོ་གནང་ཡ་དང་། གང་ལྟར་བཀའ་དྲིན་ཆེན་པོ་ཅིག་བསྐྱངས་ཡོད་པ་སོང་ཙང་། ཨ་ནི་དེ་ལ་ཅིག་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྐྱབས་མགོན་རིན་པོ་ཆེ་ལ་བཙུན་མ་དེ་ཚོ་གི་སྒང་ནས་བརྟན་བཞུགས་ཕུལ་ཡ་དང་དེ་འདྲ་ཅིག་རེད་ཤག་གཙོ་ཆེ་ཤོས། ལགས། བྱས་ཙང་ད་ད་རེས་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འདུག་སེ་བསྟར་འབུལ་ཞུས་གནང་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ཡང་དམིགས་བསལ་ནི་བཀའ་སློབ་ཁག་ཅིག་གནང་ཡོད་དུས། ང་ཚོས་ཡང་བཀའ་སློབ་དེ་གའི་ཆ་ཚང་ཅིག་ལེ་ཚན་ནང་ལོགས་ལ་གསན་མཁན་རྣམ་པ་ཚོར་ཟུར་འདོན་ཞུས་ཡོད་ལ། ད་རེས་སྤྱི་ཚེས་1་ཉིན་མོ་དེ་ད་རིས་མེད་ཀྱི་ནི་བཙུན་མ་ ཚོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ཡིན་ནའི་བརྟན་བཞུགས་ཞུ་ཡ་དེ་ཡིན་པ་ཡིན་ན་ད་ཆོ་ག་བཏོན་པ་གཅིག་པུ་མ་ཡིན་པ། རྒྱུན་དུ་ནས་ཨ་ནི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་པ་ཡིན་ན་བླ་མའི་སྐུ་ཚེ་ཡུན་རིང་པོ་ཅིག་ད་བཞུགས་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཡོད་པ་དེའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ད་དེ་རེད། ད་ང་ཚོ་བྱེས་འཁོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་འཕྲིན་ལས་ཡིད་བཞིན་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེ་རིང་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་གལ་ཆེ་ཤོས་ད་ང་ཁྱེད་རང་ཚོ་ག་འདྲ་འབུལ་དུས་ནང་ལ་ཡ་འཁོད་བཞག་སྟེ། བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་དེ་ཟེར་ནས་དེ་བཞིན་སྐུ་ཚེའི་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་ཡོངས་ལ་གསེར་གསོལ་བ་དང་། གསེར་གསོལ་བ་ད་ག་འདི་ཤེལ་གྲངས་55་ཚོ་འོ་དེ་འདྲ་ཞིག་འདུག་བྱ་བ་གང་ལྟར་ད་བརྟན་བཞུགས་ཟེར་དེ་ཨ་ནི་ཆོ་ག་བསྟེན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན་ད་ག་ད་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡག་ཕན་ཐོགས་ཡོད་རེད་ལ་ཡ། དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་གི་གནས་སྟངས་ང་ཚོ་གསུངས་པ་རེད། ཤ་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས་ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་འགྲེལ་བཤད། རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོའི་རྩ་བ་ལ་བཞག་ནས་ཨེ་ནི་འགྲེལ་པ་རྒྱབ། ཨེ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་ཐོག་ནས་ཨེ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་20་སྐོར། 17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་པ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་རྟགས་ཆ་ལུགས་བྱེད་པ་ཙམ་གྱིས་བསྟན་པ་འཛིན་སྐྱོང་བྱེད་ཡ་གི་མཚན་ཉིད་ཚང་བ་དེ་ཡོང་ཡ་ཁག་པོ་རེད། ལགས། སློབ་དཔོན་ལགས་ད་རེས་ད་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་ཚོ་ད་རིས་མེད་ཀྱི་ནི་བཙུན་དགོན་ཁག་ནས་ཆགས་གནང་གི་ཡོད་དུས་ད་རེས་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་གྱི་ད་བརྟན་བཞུགས་ཚོགས་ཆུང་བཅས་བཙུགས་གནང་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོས་གཅིག་གི་ཕྱག་ལས་གནང་ཕྱོགས་དང་ད་རེས་ཀྱི་བརྟན་བཞུགས་དེ་གའི་གྲ་སྒྲིག་གནང་ཕྱོགས་དང་དེ་གའི་སྐོར་ལ་ཁྱེད་རང་གིས་དམིགས་བསལ་ཡང་གཅིག་གི་རྒྱུས་མངའ་ར་ག་འདྲས་གནང་ཡོད་ན། ལགས་འགྲོ་བ་ལ་ད་དེ་དེ་འདྲ་རེད། ཁོང་རྣམ་པ་ཚོ་གི་སྤྱིར་བཏང་གི་ཁོ་རང་ཚོ་གི་ཚོགས་ཆུང་བཙུགས་ན་ཚོགས་ཆུང་དེ་གི་ཚོགས་གཙོ་གཅིག་ཡོད་རེད། ད་དེ་གཙོ་བྱས་ནས་གི་ཁོ་རང་ཚོ་གི་ཞལ་འདེབས་བསྡུ་ཡ་དང་དེ་ཚོ་ནས་གྲ་སྒྲིག་བྱེད་ཡ་དང་དེ་ཚོ་ཚང་མ་ད་ཚོགས་ཆུང་དེ་ཚོའི་ངོས་ནས་བྱེད་གི་ཡོད་རེད། དེ་ནས་སྤྱིར་བཏང་གི་ཁོ་རང་ཚོ་གི་ད་ཚོགས་ཆུང་གི་ཚོགས་གཙོ་དེ་ཚོ་གི་འགྲེལ་བརྗོད་གནང་ནོ་བྱས་ན་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ད་བོན་པོ་དང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས། གཙོ་ཆེ་ཤོས་དེའི་གི་ནས་ཆོས་བརྒྱུད་དེ་ཚོ་གི་ད་བརྟན་བཞུགས་ཕུལ་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་གི་ཅིག་བརྟན་བཞུགས་ཕུལ་ཡ་དེ་ཉི་མ་ནས་བཀྲ་ཤིས་ལྷུན་པོ་གི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གི་སྐབས་ལ་ཨ་ནི་ཁོང་རྣམ་པ་ཚོ་གི་ཅིག་སྐད་ཆ་བཤད་ཀྱི་ཕར་ཚུར་ཁོ་རང་ཚོ་གི་ངོས་ནས་དེ་འདྲ་ཅིག་ཕུལ་ན་ལབ། ཨ་ནི་དགེ་བཤེས་མ་ཐོན་དུས་ཡང་དེ་འདྲ་གི་སྐད་ཆ་ཅིག་བྱུང་། དེ་ནས་རྗེས་མ་རྡ་རམ་ས་ལ་ལ་བོད་པ་གི་ཅིག་ཆོས་བརྒྱུད་ཆེན་པོ་བཞིའི་གཡུང་དྲུང་བོན་དང་བཅས་པ་གི་ད་ཆོས་བརྒྱུད་གཙོ་བོ་ཅིག་གི་ལྔ་གི་སྒོ་ནས། ཁོ་རང་ཚོ་གི་བཙུན་མ་དེ་ཚོ་མཉམ་དུ་རྡ་རམ་ས་ལ་ལ་འཛོམས་བྱས་ནས་ཨ་ནི་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ན་ག་འདྲ་ཡིན་ན་ལབ་གྲོས་བསྡུར་བྱེད་དུས་ཚང་མ་གི་ངོས་ནས་ད་སྤྱི་མོས་གི་ཐག་གཅོད་འདྲ་བོ་བྱས་ན་ད་དེ་དཔེ་ཡག་པོ་འདུག་ལབ་བྱས། དེ་འདྲ་བྱས་ན་ཨ་ནི་ཚོགས་ཆུང་བཙུགས་གྲ་སྒྲིག་བྱས་བརྟན་བཞུགས་ཕུལ་དེ་འདྲ་རེད་ཤག་ཨོ་ལགས་སོ་ལགས་སོ། བྱས་ཙང་ད་རེས་ཡང་བརྟན་བཞུགས་བསྟར་འབུལ་ཞུས་གནང་པའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ཐུགས་མཉེས་པོ་ཞེ་པོ་ཅིག་འདུག་ཟེར་གནང་སོང་ལ། ཡང་བཀའ་སློབ་ནང་ལོགས་ལ་ད་འཛམ་བུ་གླིང་ཐོག་ལ་ངོམ་ཆོག་པ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཡིན་དུས་འདི་སློབ་སྦྱོང་བྱེད་ཡག་འདི་ད་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་བཀའ་སློབ་འདུག་སེ་ཅིག་གནང་སོང་། དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཡིན་ནི་ སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས། རེད་བ། ཨ་ནི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ། ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ཨ་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ཨ་ནི་གྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་སྒྲུབ་པའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཞིག་ཡོད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་དེ་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བཞི་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་མཐའ་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་གཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་མ་རེད་པ། ད་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་སྔ་ལམ་དང་ལུགས་སྲོལ་ཅིག་འདུག་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ཞིབ་ཚགས་པོ་དང་སྤུས་དག་པོ་མི་འདུག་ག་ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ང་ཚོ་དངོས་གནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ། ཅིག་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཡོད་རེད་ཟེར་ལབ་འགྲིག་གི་མ་རེད། ད་སོ་སོས་རྩ་ཆེན་པོ་ག་ཚོད་ཡིན་པ་དེ་ཤེས་པ་བྱས། ཨ་ནི་མི་ལ་འགྲེལ་བཤད་རྒྱབ་ཐུབ་ཡ་བྱས། མི་ལ་འགྲེལ་བཤད་རྒྱབ་དུས་ཚིག་སྐམ་པོ་གཅིག་གིས་འགྲེལ་བཤད་རྒྱབ་ན་ཕན་གྱི་མ་རེད། སོ་སོ་ག་ལ་གང་འཚམ་གྱི་ཅིག་ཉམས་མྱོང་ཅིག་ཡོད་དེ་ངས་ཅིག་གྲོགས་ཁ་ཤས་ཡོད་པ་ཡིན་ན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་གྲོགས་རབ་ཏོག་ཙམ་ཁ་ཤས་ཡོད་པ་ཡིན་ན། ཨ་ནི་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཡོང་གི་རེད་བ། ས་དེ་ནི་ད་གཙོ་བོ་སློབ་གཉེར་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ད་ཐོག་མར་ད་དགེ་བཤེས་མ་ཡོང་དགོས་ཟེར་ཙ་ནས་བླ་མ་དགེ་བཤེས་བགྲེས་པ་དེ་ལ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཁོ་དེ་འདྲ་ང་གསུངས་མྱོང་། ཨ་ནི་རྒན་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་ཤག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་ནི་སུ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་ཤག་ཐོབ་ཐང་འདྲ་མཉམ་གནང་ཤག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙ་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་བཏང་ཟེར་ནས་དགེ་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙ་ནས་ད་ག་འདྲ་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས། ཨ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་ད་དངོས་གནས་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚང་མ་ལ་དེ་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལོ། ད་ད་རེས་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་མཁན་འདི་ད་བཙན་བྱོལ་ནང་གི་རིས་མེད་ཀྱི་བཙུན་མ་ཚོ་ཆགས་གནང་གི་ཡོད་རེད་ལ། འདི་དང་འབྲེལ་ཡོད་ཡང་ཆོས་བརྒྱུད་ཁག་གི་ནི་བླ་ཆེན་འདུག་སེ་གདན་ཞུ་གནང་ཡོད་ཟེར་བ། ལོ། ཡོད་རེད་ཡོད་རེད། ད་གཙོ་ཆེ་ཤོས་དེ་རྡོ་རྗེ་སློབ་དཔོན་དེ་ནི་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོ་ཐུང་རིན་པོ་ཆེ་གིས་གནང་ཡོད་རེད། ད་ག་ནང་བཞིན་གི་ནི་འབྲི་གུང་སྐྱབས་མགོན་རིན་པོ་ཆེ་དང་། ད་དེ་ནས་དེ་འདྲའི་གི་གང་ལྟར་བླ་མ་མང་པོ་ཅིག་ཕེབས་ཤག་ཆོས་བརྒྱུད་ཁག་གི་བླ་ཆེན་དེ་འདྲ། ཨོ་ལགས་སོ། ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་བརྟན་བཞུགས་སྐབས་ལ་བཀའ་སློབ་ཅིག་ནང་ལོགས་ལ་ད་བརྟན་བཞུགས་སྐབས་ལ་ད་འབུལ་བའི་ནང་ལོགས་ནས་ཐུབ་དབང་གི་སྐུ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་འདུག་སེ་གཟིགས་གནང་ཡོད་དུས། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ད་ནང་པའི་སྟོན་པ་དང་ནི་ལྟ་གྲུབ་སྨྲ་བ་ཅིག་ཆགས་གནང་གི་ཡོད་པ་སངས་རྒྱས་བཅོམ་ལྡན་འདས་འདི་འདི་གས་ཀྱི་ཐོག་ནས་ཡང་ངོ་སྤྲོད་འདུག་ཅིག་གནང་སོང་། འདི་ག་འདི་ཁྱེད་རང་ཚོ་འབུལ་བའི་ནང་ལ་ཡ་ཐུབ་དབང་སྐུ་མང་པོ་ཞིག་འདུག་ག་ཟེར། ང་དེ་ག་མི་ཐུག་བྱུང་ཟེར་ན་མི་མང་པོ་ཅིག་ལ་ངས་ཐུབ་དབང་སྐུ་ཕུལ་གྱི་ཡོད། གཞན་ཐུབ་དབང་སྐུ་ད་ག་ཚོད་ཕུལ་བ་མ་རེད། ཐུབ་དབང་འདི་ང་རང་ཚོ་ནང་པ་གཅིག་ངོས་ནས་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུང་མཁན་གྱི་ཨེ་ནི་སངས་རྒྱས་པའི་ད་ཆོས་དང་པོ་ད་སྟོན་མཁན་གྱི་གང་ལྟར་སྟོན་པ་རེད། སྟོན་པ་སངས་རྒྱས་རེད། ཡང་ངོས་གཅིག་ནས་འདུག་བལྟས་པ་ཡིན་ན། གོ་ཏམ་བུདྡྷ་ཟེར་མཁན་དེ་ལྟ་གྲུབ་སྨྲ་བ། ཁོང་གིས་ཨེ་ནི་གསུང་གི་ནང་ལོགས་ལ་ཡ་གསུང་གི་ནང་ལ་ཨེ་ནི་དེང་སང་ཡིན་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཁོང་གིས་གསུངས་གནང་འདུག་ག་ང་ཚོ་ཕྱག་ཆེན་ཤེས་རབ་སྙིང་པོ་སྟོན་བསྡད་ཡ་དེ་ནང་ལོགས་ལ་ཡ་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་ད་དེ་གིས་གང་ལྟར་ཀོན་ཊམ་ཕི་སིག་གསུང་གི་ཡོད་དེ། དེ་ངས་ད་ག་ཟེར་ལབ་མེད། ད་ལྟ་རྒྱ་གར་གྱི་ཚན་རིག་པ་རྡུལ་ཕྲན་གྱི་ཚན་རིག་པ་མཁས་པ་ཅིག་ཡོད་རེད། ར་ཇ་ར་མ་ན་ས། ཁོང་གིས་ང་ལབ་མྱོང་། ཨེ་ནི་ཀོན་ཊམ་ཕི་སིག་ཟེར་ད་དེ་འཛམ་བུ་གླིང་འདིའི་སྒང་ལ་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་ལ། རྒྱ་གར་ལུང་པའི་ནང་ལ་ལོ་2500གོང་ནས་དེ་བྱུང་ཚར་ཤག་ ཁོང་གིས་དེ་འདྲ་བཤད་སོང་། དེ་བདེན་པ་རེད་འདུག་ག། ཁོ་ཊམ་ཕི་ཟིག་སི་ཤེས་མཁན་མཉམ་དུ་ལ་ང་ཚོ་བགྲོ་གླེང་བྱས་འདུག་གོ་བསྡུར་བྱས་པའི་ཁ་ཐུག་ལ། དེ་ནས་ཚུར་ཚན་རིག་པ་ཚོས་ད་ཅིག་རིག་གནས་གསར་པ་རུ་བྱས་འགྲེལ་བཤད་རྒྱག་དུས་དེ་བར་འདུག་སེ་ཉན་དུས་ད་ང་ཚོ་ད་སྔ་མོ་ནས་འདི་རྒྱུས་ཡོད་བསྡད་པ་རེད་ཟེར། ད་ཅིག་བས། ད་ཚོ་སྟོམ་རིང་པོ་ཞིག་རྒྱ་ཆེན་པོ་ཅིག་གི་ད་དཔལ་ནཱ་ལེནྡྲའི་གཞུང་ནང་ལོགས་ལ་ཡོད་བསྡད་པ་གསལ་པོ་ཤར་བ། ཟེར་བ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ལྟ་གྲུབ་སྨྲ་བ་རེད་ཤག། འདིའི་ཐོག་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱང་ཆུབ་སེམས་ཟེར་དེ་ཡང་གཞན་ཕན་གྱི་བསམ་པ་འདི་ད་དངོས་གནས་དྲང་གནས་ཀྱི་ད་བས་སེམས་ཅན་མཐའ་དག་ལ་ད་ག་ད་གཞན་ཕན་གྱི་བློ་སྐྱེ་དགོས་ཡ་ཅིག། མི་གཅིག་པོ་མེད་པ་བྱས་སེམས་ཅན་མཐའ་དག་ཟེར་གསུངས་འདུག་བ། བྱས་ཙང་བས་ཅིག་བརྩེ་བའི་ལམ་སྟོན་པའི་གཙོ་བོ་ཅིག་རེད་ཤག། དེ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་འདི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་ཕུལ་ཕྱིར་མིན། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་དགེ་སློང་དང་མཁས་དབང་ཚོས་ཞིབ་འཇུག་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ཁས་ལེན་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་ཞིག་མ་རེད་ད་གསུངས་འདུག་བ། ཟེར་ད་འདི་ཚན་རིག་པའི་བསམ་བློ་གཏོང་སྟངས་དེ་རེད། ཟེར་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལོ་2600གོང་ལ་བྱུང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་འདི་ངོས་གཅིག་ནས་བལྟས་ན་ཚན་རིག་པ་རེད་ཤག། དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས། སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་ཞིབ་འཇུག་གནང་ནས་ཨ་ནི་ག་ད་བདེན་གཉིས་ཀྱི་རྣམ་གཞག་མཚོན་པའི་གཞུང་འདི་གསུངས་པ་རེད། རྗེས་འཇུག་གི་གདུལ་བྱ་ཚོ་ཡིན་ནའི་དད་པ་གཅིག་པོ་གི་ཐོག་ནས་ཡོང་ན་འགྲིག་མ་རེད། བརྟག་དཔྱད་བྱེད། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་འདྲའི་ནཱ་ལེནྡྲའི་མཁས་དབང་དེ་ཚོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཁས་བླངས་པ་ཡིན་ན། སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་ཟེར་ནས། བཅོམ་ལྡན་འདས་ཀྱི་བཀའ་གང་ཡང་རུང་བ་དེ་འདྲའི་རིགས་པས་གནོད་ཡོང་དུས་ཙང་ནས་ཁོ་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བའི་གྲས་ལ་ཕར་བཞག་ནས། དྲང་དོན་ངེས་དོན་ཟེར་ལབ་ན་ཡང་ཏོག་ཙམ་དེ་འགྲེལ་བཤད་རྒྱག་སྟངས་རྙོག་དྲ་ཚ་པོ་རེད་ཟེར་བ་རེད། ད་དེ་གས་མེད་པ་བྱས་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བ་རེད། དྲང་དོན་གྱི་མདོ་རེད་ཟེར་ནས། འོ་དེ་འདྲ་གསུངས་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་སུ་གཅིག་ལས་ཆོས་ལུགས་སྟོན་པ་དེ་གིས་ག་རེ་གསུངས་བཞག་པ་དེ་དེ་དེ་བཞིན་ནོ་ཟེར་ནས་ཡོད་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པ་དེ་ལས་བརྟག་དཔྱད་བྱེད་གསུངས་འདུག་བ། ཟེར་འདི་ཚན་རིག་པ་རེད་ཤག་བཅོམ་ལྡན་འདས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སང་ཁྱེད་རང་ཚོ་བཙུན་མ་ཚོས་དེ་འདྲ་ཡང་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡང་ད་དེ་ད་ངས་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅེས་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག། ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི་ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡར་ཞུ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། དེ་ཚོ་གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་ནས་ཟེར་ན་ཨོ་ཚ་བར་བྱུང་བ་རེད། ཞེས་སོགས་ཐུགས་རྗེ་ཆེ་ཟེར་གྱི་ཡིན། ལོ། འབུལ་བ་འདུག་སེ་ཕུལ་གནང་ག་ཕེབས་མཁན་ཚོ་ད་བཙུན་མ་ཚོ་རིམ་པས་འདུག་སེ་བང་སྒྲིག་བྱས་རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲིའི་སྐུ་མདུན་ནས་འདུག་སེ་ཆོས་གནང་གི་ལ་ཐུབ་དབང་སྐུ་དེ་མང་པོ་ཅིག་གིས་བསྣམས་ཕེབས་ཡོད་ས་རེད་པ། ལོ་ཏག་ཏག་རེད་འགྲོ་ག་ལ། ད་དེ་སྤྱི་བཏང་གི་ནི་བཙུན་མ་དེ་ཚོ་གི་ཁོ་རང་ཚོ་གི་འབུལ་བ་དེ་ཚོ་ཚང་མ་ཁོ་རང་ཚོ་གི་ཡ་བཅར་གྱི་ཨ་ནི་ཁོ་རང་ཚོ་གི་བང་སྒྲིག་གི་རྒྱལ་བ་རིན་པོ་ཆེ་ལ་འབུལ་བ་དེ་ཚོ་ཕུལ་ཡོད་རེད། འབུལ་བ་དེ་འདྲ་འདྲ་མི་འདྲ་རེད། དེ་ནི་བཙུན་མ་དེ་ཚོའི་ནང་ན་ཡང་ད་ཅིག་དགེ་ལུགས་རྙིང་མ། བཀའ་བརྒྱུད་ས་སྐྱ་དེ་ནས་བོན་པོ་དེ་ཚོ་ཚང་མ་གི་ནས་བཙུན་མ་དེ་འདྲའི་འདུག་ཁོ་རང་ཚོ་གི་ད་སྐུ་ཚབ་ལབ་དགོས་རེད་བ། ཨོ་དེ་འདྲའི་གི་དེ་ནས་བཅར་ཡོད་རེད། དེ་འདྲའི་ཡིན་དུས་གཙོ་ཆེ་ཤོས་དེ་ཁོ་ཚོ་སངས་རྒྱས་བཅོམ་ལྡན་འདས་གི་ནས་སྐུ་འདྲ་དེ་འདྲ་མང་པོ་ཅིག་གི་ནས་ཆོས་འབྱུང་དེ་འདྲ་མང་པོ་ཅིག་གི་ནས་མཁྱེན་འདུག་བ། དེ་འདྲ་ཡིན་དུས་ད་དེ་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གི་གོང་ནས་གསུངས་པ་ནང་བཞིན་དཔེ་མི་སྲིད་པ་གི་ནས་ཐུགས་མཉེས་པོ་གནང་སོང་། ལོང་ཞུས་ཙང་གི་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ནས་ཡང་དེའི་བཀའ་སློབ་གནང་པའི་དུམ་བུ་གཅིག་ཡོད། འདི་ནང་ལོགས་ཡིན་ནའི་ཡང་སངས་རྒྱས་ཀྱི་བསྟན་པ་ཞུ་དུས་ག་ནས་ནི་སེམས་དུལ་བ་གཅིག་དགོས་ཀྱི་ཡོད་པ་དང་ཨ་ནི་བྱམས་བརྩེ་ལྡན་པ་ད་ག་ནང་བཞིན་བདག་མེད་པའི་ལྟ་བའི་ཐོག་ནས་ཨ་ནི་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་དགོས་ཡ་འདི་གལ་ཆེན་པོ་གཅིག་གི་ཆགས་ཀྱི་ཡོད་རེད་ལ། ཨ་ནི་ཕ་གིར་ད་བཅར་གནང་མཁན་དད་ལྡན་མང་ཚོགས་མང་པོ་གཅིག་གི་ཡོད་དུས་སྤྱི་མཐུན་འདི་ཁུར་མཉམ་ལེན་བྱས་རྗེས་ཨ་ནི་ལྷག་བསམ་སེམས་ཁུར་ལ་ཨ་ནི་གཡོ་བ་མེད་པ་བྱས་བསྡད་ཐུབ་པ་ཡིན་ན། འདི་ནི་བརྟན་བཞུགས་ད་ཡག་ཤོས་དང་བརྟན་བཞུགས་ངོ་མ་འདི་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་འདུག་སེ་ཞིག་གནང་སོང་། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ན་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡག་ཅིག་མ་གཏོགས། ཤེས་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག། བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་ཆག་ཆུང་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཙ་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙ་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཞིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག། དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་དེ་ཤེས་ཀྱི་རེད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་བལྟམས་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། འདི་གི་ག་དེ་འགྱུར་བ་ཏོག་ཙམ་ཡོད་ད། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག། དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནའི། སྔོན་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དུས་ཁ་ལག་རྒྱག་ཚད་ཞིག་སོགས། ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་སྐྱབས་སུ་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་སྤྱི་མཐུན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཐུགས་སྲས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ལྷག་བསམ་ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་ཨ། ཐུགས་རྗེ་ཆེ། ཡ་ད་གཏང་རག་མཎྜལ་ཕུལ་ཤག། སྙིང་རྗེའི་གཟུགས་སུ་སྤྲུལ་པའི་ལྷ། དེ་ཕྱིར་སེམས་ལྡན་གངས་ཅན་བསྟན་པའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱེད་འདོད། ལགས། ལོ་པི་ལགས་ནི་ད་རེས་བརྟན་བཞུགས་བསྟར་འབུལ་ཞུས་གནང་པའི་སྐབས་ལ་ཡང་རིས་མེད་ཀྱི་ད་བཙུན་མ་ད་ལྟ་གོང་ལ་ངོ་སྤྲོད་གནང་དུས་870་ཙམ་ཅིག་གིས་ཕེབས་ཤག་གསུང་གི། འདི་མ་ཡིན་པའི་ད་དད་ལྡན་མང་ཚོགས་ཡིན་ནའི་ཕ་གིར་མང་པོ་ཞེ་པོ་ཅིག་གིས་བཅར་གནང་ཡོད་དུས་ཏག་ཏག་ནི་ང་རང་ཚོ་ད་བོད་པའི་ལོ་གསར་གྱི་ད་ཚེས་པ་14་འདི་ཆགས་ཀྱི་ཡོད་རེད། བྱས་ཙང་བོད་ཚེས་14་ཉིན་མོ་དེ་ད་དམིགས་བསལ་གྱི་ནི་རིས་མེད་ཀྱི་ད་བཙུན་མ་ཚོས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་པ་དང་དད་ལྡན་མང་ཚོགས་ནི་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་ལ་ད་མང་པོ་ཞེ་པོ་ཅིག་ཕེབས་ཡོད་ཀྱི་རེད་པ། ད་ཆོས་རའི་ནང་ལོགས་ལ། ལོ་ལོ་ལོ་དཔེ་མང་པོ་ཕེབས་ཡོད་རེད། ད་དེ་ཁོ་ཚོ་སྤྱི་བཏང་གི་ད་ལྟ་ཆེད་དུ་ཕེབས་རྒྱུ་གི་ནི་བཙུན་མ་དེ་ཚོ་མ་རེད། དེ་མ་ཡིན་པ་གི་ད་བཙུན་མ་མང་པོ་ཅིག་ཕེབས་འདུག་ད་དཔེར་ཆ་བཞག་ན་རྡ་རམ་ས་ལ་གཡས་གཡོན་གི་བཙུན་མའི་དགོན་པ་དེ་འདྲ་མང་པོ་ཡོད་རེད་བ། འཇམ་དབྱངས་ཆོས་གླིང་ཟེར་ཡ་འདྲ་བོ། ད་དགའ་ལྡན་ཆོས་གླིང་ཟེར་ཡ་འདྲ་བོ། ད་ཐོས་བསམ་གླིང་ཟེར་ཡ་འདྲ་བོ། ད་དེ་འདྲ་སྒྲོལ་མ་གླིང་དང་ད་དེ་འདྲ་བཙུན་མའི་དགོན་པ་དཔེ་མང་པོ་ཡོད་རེད། འདི་མཐའ་འཁོར་གཡས་གཡོན་ལ་དེ་ཚོ་མང་པོ་ཅིག་ཕེབས་ཤག་ད་ག་ནང་བཞིན་གི་ནི་གྲྭ་བ་ཡང་མང་པོ་ཕེབས་ཤག་དགེ་སློང་དེ་འདྲ། དེ་ནང་བཞིན་གི་ནི་ཕྱི་རྒྱལ་གི་ཡང་བཙུན་མ་དེ་འདྲ་ཡང་མང་པོ་ཕེབས་འདུག་ད་སྤྱི་བཏང་གི་ཕ་གི་རྡ་རམ་ས་ལ་གི་ཐག་ཉེ་ན་ཕྱི་རྒྱལ་གི་ནི་བོད་པ་གི་ཆོས་བརྒྱུད་གི་ད་བོད་བརྒྱུད་ནང་བསྟན་གི་བཙུན་མ་དགོན་པ་དེ་འདྲ་ཡོད་རེད། ད་དེ་ཚོ་གི་ཡིན་ས་རེད། ད་དེ་འདྲ་གི་ཕྱི་རྒྱལ་གི་བཙུན་མ་དེ་འདྲ་མང་པོ་ཕེབས་འདུག་དེ་ནི་དམིགས་བསལ་གི་སྤྱི་བཏང་གི་ཡང་ཅིག་ཕྱི་རྒྱལ་དང་དེ་འདྲ་ག་རེ་ཡིན་ན་ད་ལྟ་བཙུན་མ་གི་ནི་ཅིག་གི་བརྟན་བཞུགས་དེ་འདྲ་ཡིན་ཙང་དེ་གི་ཡིན་རྒྱུ་རེད་བ། ད་དེ་གི་བརྟན་བཞུགས་ཡིན་ཙང་ད། ཡང་ཅིག་བུད་མེད་མང་པོ་ཅིག་གིས་ཕེབས་འདུག་ཡང་དམིགས་བསལ་གྱི་ཅིག་བུ་དང་བུ་མོ་གཉིས་ཆ་ལ་བུ་མོ་གི་ཅིག་ནི་མང་པོ་ཅིག་ཕེབས་ཤག་བསམ་བསམ་འདྲ་བོ་དེ་འདྲའི་གི་ཚོར་བ་སླེབས་པ་འདྲ་བོ་ཅིག་བྱུང་སོང་། ལགས་སོ། བྱས་ཙང་ད་བཞུགས་སྒར་རྡ་རམ་ས་ལ་ད་རེས་ནི་རིས་མེད་ཀྱི་བཙུན་དགོན་ཁག་ནས་ད་རྒྱལ་བ་རིན་པོ་ཆེ་ལ་ནི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་དུས་བཞུགས་སྒར་གྱི་ད་གསུང་ཆོས་ར་བ་ཁུལ་ལ་བཙུན་མ་མང་པོ་འདི་ག་ཙམ་ཅིག་འཛོམས་གནང་བ་དེ་ད་རེས་དང་པོ་ཆགས་གནང་མེད་འགྲོ། ད་ཕལ་ཆེར་ཡིན་པ་འདྲ་བོ་རེད། ད་ཁོ་རང་ཚོ་གི་བཙུན་མ་དེ་ཚོ་གི་ནི་འདི་འདྲའི་གི་བརྟན་བཞུགས་ཅིག་དེ་ཡང་ཅིག་ས་དགེ་བཀའ་རྙིང་ཆོས་བརྒྱུད་ཚང་མ་གི་ཅིག་འཛོམས་པའི་གི་བརྟན་བཞུགས་དེ་འདྲ་ཅིག་ཕུལ་ཡ་ཕལ་ཆེར་དང་པོ་ཡིན་རྒྱུ་རེད་བ། དེ་འདྲ་ཡིན་དུས་ནི་དམིགས་བསལ་ཞེ་པོ་ཅིག་རེད་ཤག་ལགས། སློབ་ལགས་ཁྱེད་རང་གིས་ད་བརྟན་བཞུགས་བསྟར་འབུལ་དེ་གའི་གྲུབ་པའི་རྗེས་ལ་ནི་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་བཙུན་མ་ཚོ་བཀའ་མོལ་རེ་གང་གནང་ཡ་བྱུང་གནང་སོང་ངས། ཨོ་བྱུང་སོང་བྱུང་སོང་བྱུང་སོང་། ཁོ་ཚོ་དཔེ་ལོ་ཆུང་ཆུང་དང་ལོ་ཆེན་པོ་གཉིས་ཆ་ལ་བྱུང་སོང་། དམིགས་བསལ་གྱི་ནི་བལ་ཡུལ་དེ་འདྲ་ནས་ཡོང་རྒྱུ་གི་བཙུན་མ་དེ་འདྲ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་བཙུན་མ་དེ་འདྲ་མང་པོ་འདུག་ཨ། ཨ་ནི་ཁོང་རྣམ་པ་ཚོ་བལ་ཡུལ་གྱི་ཀོ་པན་དགོན་པ་ཟེར་ཡ་འདྲ་བོ་དང་ད་དེ་མ་ཡིན་པ་གི་ཡང་དགོན་པ་ཁ་ཤས་ཆུང་ཆུང་དེ་འདྲ་འདུག་བཙུན་མ་དགོན་པ་ད་དེ་འདྲའི་གི་བཙུན་མ་ཁ་ཤས་ལ་སྐད་ཆ་བཤད་ཡ་རག་སོང་། ཁོ་ཚོ་དཔེ་མི་སྲིད་པ་གི་ཞེ་པོ་ཅིག་རྦད་དེ་དགའ་བོ་བྱུང་སོང་ཟེར། ཨ་ནི་ཁོ་ཚོས་སྤྱི་བཏང་གི་བལ་ཡུལ་གྱི་མི་མང་ད་གང་ལྟར་བལ་ཡུལ་གྱི་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་གི་སྤྱི་བཏང་དུ་བོད་པ་སྐད་དབུས་སྐད་དེ་ཚོ་ཡག་པོ་ཤེས་གི་མ་རེད་བ། ཡིན་ན་ཡང་ཁོང་ཚོ་ད་བཙུན་མ་གི་དགོན་པ་ནང་ནས་བསྡད་ཙང་དེ་དབུས་སྐད་དང་དེ་ཚོ་དཔེ་དུ་ཁོ་རང་ད་བོད་པ་དང་གཅིག་པ་གཅིག་རྐྱང་དབུས་གཙང་གི་མི་དང་ཁྱད་པར་འདྲ་བོ་ཤེས་གི་མི་འདུག་དེ་འདྲའི་ཆ་བཞག་ཨ་ནི་ཁོང་རྣམ་པ་ཚོ་གི་ད་གཞུང་དང་དེ་འདྲའི་ལ་སློབ་སྦྱོང་བྱས། སློབ་སྦྱོང་བྱེད་ཐུབ་ན་དེ་ཚོ་སློབ་སྦྱོང་བྱེད། དགེ་བཤེས་མ་ཐོན་ད་འགྱོ་དེ་འདྲ་འདུག་སློབ་སྦྱོང་བྱེད་མ་ཐུབ་ན་དེ་ཚོ་ཡང་དཔེ་མི་ཚེ་གང་ ཧུར་ཐག་འབད་ཐག་བྱས་ནས་རྦད་དེ་ཁོ་རང་དགོན་པ་དང་ད་དེ་འདྲའི་གི་སྒྲིག་འཛུགས་དང་ད་འཛིན་སྐྱོང་གི་ཆེད་དུ་ལས་ཀ་བྱས་ཡིན་ཟེར། ད་ལྟ་ཡིན་ནའང་ལས་ཀ་བྱེད་ཀྱིན་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་དེ་འདྲའི་གནང་དུས་སེམས་ཤུགས་ཞེ་པོ་ཅིག་འཕར་སོང་། ད་རྦད་དེ་ཁོ་རང་མ་ཤི་བར་དུ་ཨ་ནི་ཧུར་ཐག་འབད་ཐག་བྱས་ནས་རྦད་དེ་ཁོ་རང་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་བཙུན་མ་དེ་ཚོ་གི་སློབ་སྦྱོང་བསླབ་པ་སློབ་གཉེར་ཡར་རྒྱས་དང་དེ་འདྲ་གི་ཆེད་དུ་ཤུགས་རྒྱག་གི་ཡིན། ཞེ་པོ་ཅིག་སེམས་ཤུགས་རྦད་དེ་སྤར་སོང་ལབ་ན། ད་དགའ་ཚོར་རྦད་དེ་དཔག་ཏུ་མེད་པ་བྱུང་སོང་ལབ་གི་འདུག་ལོང་། བྱས་ཙང་ད་ཁོ་རང་ཚོ་ནི་ད་རེས་རྒྱལ་བ་རིན་པོ་ཆེ་མཇལ་ནི་བརྟན་བཞུགས་བསྟར་འབུལ་ཞུས་ན་ད་དེ་འདྲས་ཀྱི་ད་སྐལ་པ་བཟང་པོའི་གོ་སྐབས་ཅིག་བྱུང་གནང་ཡོད་ལ། དེ་ཡིན་ནའི་ད་ད་རེས་ནི་སྤྱི་ཟླ་3་པའི་ཚེས་པ་1་དང་ནི་བོད་ཚེས་14་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད། ད་ག་ནང་བཞིན་ནི་ད་རེས་ད་སྤྱི་ཚེས་2་ཀྱི་ཉིན་མོ་དེ་ཆ་བཞག་པ་ཡིན་ན། ཡང་བཞུགས་སྒར་རྡ་རམ་ས་ལ་ལོ་ལྟར་བོད་པའི་ལོ་གསར་གྱི་ད་རིང་ལ་ནི་རྒྱལ་བ་རིན་པོ་ཆེ་ནས་ཡང་ལོ་གསར་གྱི་ད་སྨོན་ལམ་གྱི་ནི་གསུང་ཆོས་ཅིག་གནང་གི་ཡོད་དུས། དེ་ཡིན་ནའི་ད་རེས་སྤྱི་ཟླ་3་པའི་ཚེས་པ་2་ཉིན་ཀ་གནང་ཡོད་རེད་ལ། དེ་སྔ་59་གོང་ལ་བོད་ནང་ལོགས་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུག་སེ་ཚུགས་གནང་སྲོལ་ཅིག་ཡོད་དུས། རྒྱལ་བ་རིན་པོ་ཆེ་ནས་ད་རེས་བཀའ་སློབ་ནང་ལོགས་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཡིན་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཟླ་བ་དེ་ནི་མུ་སྟེགས་པ་དང་བགྲོ་གླེང་གནང་རྗེས་རྫུ་འཕྲུལ་བྱུང་བའི་རྗེས་དྲན་གྱི་ད་སྨོན་ལམ་ཚོགས་སྲོལ་ཅིག་ཆགས་ཀྱི་ཡོད་པ་དང་། ནི་གལ་ཆེ་ཤོས་དེ་ད་བདེ་སྐྱིད་ཀྱི་རྩ་བ་དེ་སེམས་ལ་ཐུག་ཡོད་པ་དེའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ད་རེས་ཡང་3་པའི་ཚེས་པ་2་ཀྱི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་གསུང་ཆོས་གནང་པའི་སྐབས་ལ་ནི་བཀའ་སློབ་འདུག་སེ་ཅིག་གནང་སོང་། ཡ་ད་དེ་རིང་ཆོ་འཕྲུལ་ཟླ་བའི་ཨེ་ནི་ད་ནམ་རྒྱུན་སྨོན་ལམ་ད་དུ་ཚོགས་བསྡད་ཀྱི་ཡོད་རེད། ལྷ་ས་ལ་ཡ་ཕལ་ཆེར་ད་ལོ་600་ཕྱིན་མེད་འགྲོ་བྱས་ནས། འོ་ད་ཨེ་ནི་ཅིག་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་ག་ད་སྟོན་པ་བཀའ་དྲིན་ཅན་གྱིས་ཨེ་ནི་རྒྱ་གར་ལ་ཡ་ད་ཆོ་འཕྲུལ་ཟླ་བའི་དུས་ཆེན་ཁ་ཐུག་ལ་ཡ་ད་ཟླ་བ་འདི་ཁ་ཐུག་ལ་ཡ་ཨེ་ནི་ཅིག་མུ་སྟེགས་པ་དང་ཕ་གིའི་ཅིག་བགྲོ་གླེང་གནང་ནས་དེ་འདྲའི་གི་ཐོག་ནས་ཡང་ཅིག་རྫུ་འཕྲུལ་དེ་འདྲའི་ད་བྱུང་བ་ཡིན་པ་རེད། འོ་དེ་འདྲའི་གི་ད་རྗེས་དྲན་བྱས་བྱས་ང་ཚོ་ཆོ་འཕྲུལ་ཟླ་བ་ལ་ཡ་ཨེ་ནི་སྨོན་ལམ་ཚོགས་ཡག་འདུག་སེ་ཡིན་པ་རེད། ད་ངས་ལ་ད་འདི་ངས་ཚིག་ཤེས་སྐྱོར་དེ་ཡ་འདི་ནང་ལོགས་ལ་ཡ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས། ཅེས་ཨེ་ནི་ལྷ་དང་གནོད་སྦྱིན་དང་ཅིག་གི་མི་མ་ཡིན་དང་མདོར་ན་འབྱུང་པོ་ནག་པོའི་ཕྱོགས་དང་བཅས་པ་དེའི་ཚང་མ་ལ་གང་ལྟར་བདེ་སྐྱིད་འདོད་ཀྱི་ཡོད་རེད། རེད་དང་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། སྲིད་པ་འཁོར་བ་ལས་ཐར་ནས་ཐར་པའི་གོ་འཕང་ཐོབ་ཟེར་དེ་ཁོ་དུས་ཚོད་དཔེ་འགོར་འགོར་ཡག་ཅིག་རེད། ལས་སླ་པོ་ཡོད་མ་རེད། ད་ངས་ལ་ཉིན་རེ་ཉིན་རེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི་ད་དེ་ཐབས་ཤེས་ཡོད་པ་རེད། ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་བླངས་མཁན་ཡིན་ནའི་རེད། གང་ལྟར་སེམས་ཀྱི་བདེ་སྐྱིད་ཚང་མས་འདོད་ཀྱི་ཡོད་རེད། དཔེ་དུད་འགྲོ་ཅིག་ཡིན་ནའི་ཁ་ཐུག་དེ་ཉེན་ཁ་མེད་པ་རུ་ཅིག་བྱུང་བ་ཡིན་ན་ལྷོད་ལྷོད་ཅིག་བསྡད་བསྡད་འདུག་བ། དེ་དུད་འགྲོ་ཅིག་ཡིན་ནའི་འདི་དགའ་བྱེད་ཀྱི་རེད་བ། ཉེན་ཁ་ཡོད་ས་ལ་གཡོལ་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་སེམས་ཀྱི་ནང་གི་འཇིགས་སྣང་ཨེ་ནི་ཁོང་ཁྲོ་དོགས་པ་དེ་ཚོའི་གྲས་ཀྱིས་ཨེ་ནི་མ་སྐྱིད་པ་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར། མ་སྐྱིད་པ་བཟོ་མཁན་དེ་སོ་སོའི་སེམས་རྒྱུད་མ་དུལ་བ་ཅིག་གིས་སེམས་མ་སྐྱིད་པ་བཟོ་བ་རེད། ས་དེ་འདྲ་ཡིན་དུས་ད་སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་ཟེར་མིང་བཏགས་ཡོད་རེད། རྒྱ་གར་གྱི་ད་སྔོན་གྱི་ད་ལོ་སྟོང་ཕྲག་ཕལ་ཆེར་ད་གསུམ་ལྷག་ཙམ་གང་ལྟར་ཅིག་བདེ་བ་ཟེར་མཁན་དེ་སེམས་ཀྱི་ཞི་བདེ་ལ་གཙོ་བོ་བརྩིས་ནས་ཕྱི་དངོས་པོ་ཡར་རྒྱས་སྒོ་ལྔའི་ཤེས་པ་ལ་གནས་སྐབས་ཅིག་ཡིད་ཚིམ་པ་ཡོང་ཡག་དེ་གཅིག་པོ་ལ་མ་བལྟས་པ་བྱས་བྱས་སེམས་རྒྱུད་ཀྱི་ཞི་བདེ་ཅིག་ད་བསམ་བློ་བཏང་ནས། བྱས་ཙང་ཀ་སེམས་རྒྱུད་ཀྱི་ཞི་བདེ་དཀྲུག་མཁན་གྱི་ད་གང་ལྟར་ཤེས་པའི་རིགས་དེ་ལ་བློ་ཡི་རིགས་དེ་ལ་ཉོན་མོངས་སུ་མིང་བཏགས་ནས། མུ་སྟེགས་པ་ཚོ་ཡིན་ནའི་ཉོན་མོངས་ད་ཉོན་མོངས་ཞོག་སྟངས་ལ་ཕྲ་རགས་མང་པོ་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་གོང་འོག་གི་ཉོན་མོངས་ཞོག་སྟངས་ལ་ཁྱད་པར་ཡོད་རེད། རྩ་བ་སེམས་རྒྱུད་དཀྲུག་མཁན་གྱི་བློ་ཅིག་ལ་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཨེ་ནི་ཉོན་མོངས་པར་བྱེད་པའམ་མ་སྐྱིད་པ་བྱེད་མཁན་མ་རུངས་པ་བྱེད་མཁན་དེ་འདྲ་ཞིག་ལ་ཉོན་མོངས་ཟེར་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱིས་ད་གསུངས་ཏེ་ཨེ་ནི་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། ད་ཉོན་མོངས་པའི་ཉེས་པ་དེ་སེལ་བར་བྱེད་ཡ། ཉོན་མོངས་པའི་ཉེས་པ་སེལ་བར་བྱེད་སྟངས་འདི་ཨེ་ནི་རང་རྒྱུད་ཀྱི་ཉོན་མོངས་མ་ཡོང་བ་ཨེ་ནི་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་རོགས་གནང་ཟེར་ནས་ཟེར་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ལོང་། ད་ལོའི་ད་ཆོ་འཕྲུལ་སྨོན་ལམ་གྱི་གསུང་ཆོས་དེ་ནི་བཞུགས་སྒར་རྡ་རམ་ས་ལར་བཅར་གནང་མཁན་ཡང་མང་ཉུང་ག་འདྲ་རེ་ཅིག་ཆགས་ཡིན་ན། ནམ་རྒྱུན་ནང་བཞིན་མང་པོ་འདུག་ཧ་ཅང་གི་ནི། སྤྱིར་བཏང་གི་རྡ་རམ་ས་ལ་གཡས་གཡོན་གྱི་གྲྭ་བཙུན་གྱི་དགོན་པ་མང་པོ་ཅིག་ཡོད་པ་དེ་ཚོ་གི་གྲྭ་བཙུན་སྔགས་གསུམ་དང་། ཨ་ནི་མི་མང་ཡང་སེར་སྐྱ་ཕོ་མོ་དང་ཕྱི་རྒྱལ་གྱི་མི་དང་སྤྱིར་བཏང་རྡ་རམ་ས་ལ་ལ་རྒྱ་གར་རེ་མང་པོ་ཡོད་རེད། ད་དེ་འདྲའི་གི་མི་དཔེ་མང་པོ་ཅིག་བཅར་ཤག་ཁོང་རྣམ་པ་ཚོ། དམིགས་བསལ་གཅིག་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་གི་འདི་གསུང་ཆོས་འདི་ལ་ད་རེས་ནི་རྗེ་ཙོང་ཁ་ཆེན་པོ་གི་མཛད་པ་གི་རྟེན་འབྲེལ་བསྟོད་པ་དེ་ནི་གནང་ཡོད་རེད་བ། ལོང་རེད། དེ་རིང་ནི་རྟེན་འབྲེལ་བསྟོད་པ་གི་ཞལ་ལུང་གནང་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་དམིགས་བསལ་གི་གྲྭ་བ་དཔེ་མང་པོ་ཕེབས་ཤག་རྟེན་འབྲེལ་བསྟོད་པ་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ནི། ཞུས་ཙང་ད་རེས་ནི་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་གསུམ་པའི་ཚེས་པ་2་ཀྱི་སྨོན་ལམ་གྱི་གསུང་ཆོས་འདིའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ནས་ད་ལམ་སྟོན་གནང་པའི་ཨ་ནི་སེམས་རྒྱུད་མ་དུལ་བ་འདི་ག་འདྲས་ད་འདུལ་ཐབས་ཀྱི་སྐོར་ལ་ཡང་རྒྱལ་བ་རིན་པོ་ཆེ་ནས་འདུག་སེ་ངོ་སྤྲོད་ཅིག་གནང་སོང་། གང་ལྟར་སེམས་དཀྲུག་མཁན་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྤྱིར་རྒྱ་གར་གྱི་ཆོས་ལུགས་དེའི་ནང་ཚན་ནས་སངས་རྒྱས་པའི་ད་ཆོས་ལུགས་དེ་གི་ད་གང་ལྟར་བློ་ཡི་འགྲོ་སྟངས་ག་འདྲས་ཡིན་པ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཟེར་བ། ད་ཉོན་མོངས་ཟེར་དེ་ག་འདྲས་ཡོང་གི་ཡོད་པ། དེ་རྒྱུ་དང་རྐྱེན་ག་འདྲས་ཐོག་ནས་ཡོང་གི་ཡོད་པ། དེ་ཡིན་དུས་ཐོག་མར་མི་བཅོམ་ལྡན་འདས་རང་ཉིད་ཀྱིས་དཔྱད་པ་གནང་། དེ་འདྲས་ཀྱི་ཐོག་ནས་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་མཛད་པ་ཞིག་འདུག་ས་རེད། ད་ཁོང་གིས་མར་གསུངས་ཡོང་དུས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་འོ་ད་དེའི་དེ་མར་གསུངས་འདུག་བ། ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ཡ་ལོ་རྒྱུས་ཀྱི་ཐོག་ནས་འདུག་བལྟས་པ་ཡིན་ན་མངོན་པར་རྫོགས་པར་སངས་རྒྱས་ནས་ལམ་སང་པའི་ཆོས་འཁོར་བསྐོར་མི་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་འདུག་གསུངས་ཡོད་རེད། དེ་ནས་ག་ལེར་ཡ་ཀུ་ཤི་ཀོ་བོ་འདི་ནས་ཡ་ལ་སོགས་པ་འཁོར་ལྔ་སྡེ་ཚོས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་ཐུགས་ཀྱི་ཅིག་སྐུའི་ཅིག་ད་མཛད་སྤྱོད་ད་ཅིག་བཀའ་མོལ་གནང་སྟངས་དེ་ཚོ་མང་པོ་ཅིག་ཐོག་ནས་མི་འདྲ་ཅིག་མཐོང་ནས་ཡོང་དུས་གཞི་ནས་ཡིད་ཆེས་རྙེད་ནས་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ནས་འདུག་ཟེར་ནས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་གསུང་ཡ་དེ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ཡིན་པ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་བདེན་བཞིའི་ངོ་བོ་ལ་འགྲེལ་པ། བདེན་བཞིའི་བྱ་བ་ལ་འགྲེལ་པ། བྱ་བ་འབྲས་བུ་དང་བཅས་པ་ལ་འགྲེལ་པ་ཟེར་ཡ་གི་ད་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། ད་དེ་གི་སྡོམ་ཞིག་སྐྱོན་འདུག་བ། ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་བྱུང་བ་ཡིན་དུས་རྒྱུ་དེ་ག་འདྲ་རེད། རྒྱུ་དེ་ཡག་པོ་ཅིག་རྩད་གཅོད་བཏང་པ་ཡིན་ན་ཁོ་རྒྱུ་དེ་ཕྱིན་ཅི་ལོག་གི་བློ་རེད། དེ་འདྲ་ཡིན་དུས་རྒྱུ་དེ་སྤོང་ཐུབ་ཡ་ཡོད་བསྡད་པ་ཅིག་ཁོ་ཕྱིན་ཅི་ལོག་གི་བློ་ཡིན་ན་ཕྱིན་ཅི་མ་ལོག་པའི་ག་ད་བདེན་དོན་ལ་ཡ་ཕྱིན་ཅི་ལོག་ལ་ལྟ་བསྡད་མཁན་གྱི་བློ་དེ་ལ་བདེན་དོན་ག་དུས་ཡིན་ནའི་བསྡད་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་བདེན་དོན་ལ་ཕྱིན་ཅི་ལོག་ལྟ་བསྡད་མཁན་གྱི་བློ་དེ་ག་དུས་ཡིན་ནའི་ཁོའི་འགལ་ཟླའི་བློ་ཅིག་ག་དུས་ཡིན་ནའི་ཡོང་གི་རེད་པ། ད་འདི་མཐོང་མ་མཐོང་དང་གོ་མ་གོ་རེད་མ་གཏོགས་འགལ་ཟླའི་བློ་དེ་ཡོད་པ་ཡིན་དུས་ཙང་ནས་དུག་གསུམ་གྱི་རྩ་བ་ད་ངས་ཞུ་ཡ་དེ་རེད། གང་ལྟར་གཏི་མུག་བདེན་འཛིན་ཟེར་ཡ་དེ་ཆོས་གང་དང་གང་ཡིན་ནའི་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་ཅིག་གཟུགས་སྒྲ་ལ་སོགས་པ་ཡིན་ནའི་རེད། དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཡོད་པར་ཞེན་ནས་དེ་ཡི་རྐྱེན་པས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་བྱས་ཡོང་གི་ཡོད་པ་ད་དེ་གསལ་པོ་ཆགས་རེད་ཤག་བྱས་ཙང་ཀ་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་ཡ་གི་ཁོན་ཊམ་ཕི་སིག་སི་ཐོག་ནས་འདུག་བསམ་བློ་བཏང་བསྡད་མཁན་མི་དེ་ཚོ་དེ་ཏོག་ཙམ་ཆགས་སྡང་གི་བློ་དེ་ཤུགས་ཆུང་བ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྤྱིར་རྒྱ་གར་གྱི་ཆོས་དེའི་ནང་ཚན་ནས་ནི་སངས་རྒྱས་པའི་ཆོས་ཀྱི་རྒྱུ་མཚན་ལ་བསམ་བློ་བཏང་ནས་བློའི་འགྲོ་སྟངས་ག་འདྲ་ཡིན་པ་དེ་ལ་བསམ་བློ་བཏང་ནས་སེམས་བསྒྱུར་བཅོས་གཏོང་ཡག་གི་སྐད་བཤད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་སྨོན་ལམ་བརྒྱབ་ནས་སྡུག་བསྔལ་སེལ་རོགས་གནང་། རང་རྒྱུད་ཀྱི་པའི་བློ་མ་དུལ་བ་དེ་ཕར་དུལ་བ་བཟོ་རོགས་གནང་ཟེར་ནས་སྨོན་ལམ་བརྒྱབ་སྟེ་འདྲ་ཞིག་མིན་པ་བྱས། ཁོ་རང་གང་ལྟར་བཅོམ་ལྡན་འདས་ཀྱིས་སེམས་མ་དུལ་བ་དེ་ག་འདྲས་སེ་མེད་པ་བཟོ་དགོས་ཡོད་པ་འོ་དེ་ཡིན་ནི་མ་ལམ་སྟོན་གནང་ནས་དེའི་རྗེས་སུ་བསླབས་ནས་ཨ་ནི་ང་ཚོའི་སེམས་རྒྱུད་དུལ་བ་བྱེད་ཡ། སེམས་རྒྱུད་དུལ་བ་ཟེར་ཡ་དེ་མ་དུལ་བ་བྱེད་མཁན་གྱི་ཉོན་མོངས་དེ་མེད་པ་བཟོ་ཡ་ཅིག་འོ་དེ་འདྲ་རེད་ཤག་དེ་ལྟར་མི་འདྲ་ཤག་རེད་འདུག་བ། ད་ད་རེས་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བ་དང་ནི་གསུང་ཆོས་གནང་བ་འདི་གའི་ཚང་མ་ཡིན་ནའི་སྔར་རྒྱུན་གཞིར་བཟུང་བྱས་རྗེས་དྲ་རྒྱའི་ཐོག་ནས་མཇལ་ཡག་འདུག་ལ། ད་ལྟ་གོང་ལ་ང་ཚོ་སློབ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ད་གྲྭ་བཙུན་ཡིན་ནའི་མང་པོ་ཅིག་ཆེད་བཅར་ཞུས་གནང་ཡོད་རེད། འདི་དང་དུས་མཚུངས་ང་ཚོས་མཇལ་ཡག་ལས་བོད་མི་དང་ཧི་མ་ལ་ཡའི་ནི་རི་རྒྱུད་ཀྱི་ད་མི་རིགས་གཅིག་པུ་མ་ཡིན་པ་ཨ་ནི་གདུང་རིགས་ད་འཛམ་བུ་གླིང་གི་མི་སྣ་འདྲ་མིན་ཅིག་མཇལ་ཡག་འདུག་ད་ག་ནང་བཞིན་གྱི་གསུང་སྒྱུར་ཡིན་ནའི་ད། རྒྱུན་དུ་ནས་གྲ་སྒྲིག་མང་པོ་ཅིག་གནང་གི་ཡོད་རེད་པ། དེ་དང་དུས་མཚུངས་ནི་གསར་འབྱོར་ཁག་ཅིག་ད་རེས་ནི་གསུང་ཆོས་ལ་བཅར་གནང་ཡོད་ས་རེད་པ། ཨོ་ཏན་ཏན་རེད། དེ་འགྲོ་ག་ལ་སྤྱིར་བཏང་གི་དེང་སང་རྡ་རམ་ས་ལ་ལ་བོད་ནས་ཡོང་རྒྱུ་གི་མི་དཔེ་མང་པོ་རེད། དེང་སང་བོད་ནས་ད་སྔོན་མ་ནང་བཞིན་དེ་འདྲའི་ཡི་གེ་མེད་ཅིག་ནས་ཡོང་རྒྱུ་དེ་འདྲ་ད་དཔེ་མི་སྲིད་པ་ཉུང་ཉུང་རེད། ཡིན་ན་ཡང་ནི་དེང་སང་ད་ལོ་གཞོན་གཞོན་དེ་འདྲ་ད་ཕལ་ཆེར་ཉུང་ཉུང་ཡིན་གྱི་རེད། ད་གཙོ་ཆེ་ཤོས་དེ་སྤྱིར་བཏང་གི་ཅིག་བཟའ་ཚང་ཡིན་རྒྱུ་འདྲ་བོ་དང་དེ་འདྲ་ནང་བཞིན་གྱི་ཅིག་ ད་ཅིག་མི་དེ་སུ་རྒན་འཁོགས་དང་དེ་འདྲ་བོད་ནས་དཔེ་མང་པོ་སླེབས་ཡོང་གི་འདུག་བ། ཁོང་ཚོ་ནས་ཡིག་ཆ་ཡི་གེ་ཡོད་པ་གི་སྒང་ནས་འོ་དེ་འདྲའི་གི་ཡིག་ཆ་ཡོད་རྒྱུ་མང་པོ་ཅིག་སླེབས་ཡོང་གི་འདུག་ཁོང་ཚོ་བོད་གི་ས་ཁུལ་ཚང་མ་ད་ཡིན་གྱི་མ་རེད་དེ། ས་ཁུལ་ཁ་ཤས་ཁ་ཤས་ལ་ཡིག་ཆ་སྤྲད་གི་ཡོད་ས་རེད་བ། དེ་གི་ཡིན་གྱི་རེད་བ་ད། ལགས་སོ། ད་ཡིན་ནའི་ད་ལྟ་བོད་ཀྱི་ས་ཁུལ་ཁག་ཅིག་ནས་འདུག་སེ་ཕེབས་ཐུབ་པ་བྱུང་ཡོད་ནའི་ཁོ་རང་ཚོ་བོད་ནང་ལོགས་ལ་ཕེབས་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་གའི་ཚང་མ་ཡང་ཚོད་དཔག་དཀའ་བ་ཅིག་ཆགས་ཡོད་རེད། འདིའི་སྔོན་ལ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་གར་བཅར་གནང་མཁན་མང་པོ་ཅིག་ལ་བོད་ནང་ལོགས་ལ་ཕར་ལོག་པའི་རྗེས་ལ་ཡིན་ན་དཀའ་ངལ་འཕྲད་པའི་མང་པོ་ཅིག་བྱུང་ཡོད་དུས། ད་ཁོ་རང་ཚོ་ཡང་དད་པ་རང་གི་ཐོག་ནས་ད་འདུག་སེ་བཅར་གནང་པ་ཅིག་ཆགས་ཀྱི་ཡོད་རེད། པ་སེ་ཞུས་གནང་ཡ་ད་མང་དེ་གའི་གི་ཐོག་ལ་ཡིན་ནའི་དཀའ་ངལ་མང་པོ་ཅིག་བྱུང་གནང་ཡོད་ཀྱི་རེད་བསམ་གི། ང་ཚོས་ད་མཇལ་བསྡད་པ་དེ་ཁོང་ཚོ་དེ་ཕེབས་བཞག་ཟེར་ཡ་རེ་ཅིག་རེད་དེ། ཡིན་ནའི་དེའི་རྒྱབ་ལོགས་ལ་དཀའ་ངལ་ག་རེ་བྱུང་ཡོད་མེད་དེ་དངོས་གནས་བསམ་ཡུལ་ལས་འདས་པ་ཅིག་ཡོད་རེད་བསམ་གི་ལ། ད་ག་ནང་བཞིན་ཡང་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་མུ་མཐུད་ནི་ད་རེས་ད་ཆོས་འབྲེལ་སྐབས་ལ་ནི་འདི་ཅིག་བཀའ་གནང་སོང་། ནི་མིས་བཟོས་པའི་ད་རྙོག་དྲ་དེ་ཡིན་པས་ན་སེམས་མ་དུལ་བ་ལས་ནི་བྱུང་བ་ཅིག་ཡིན་དུས་ཀ་ནས་མིའི་ལྷན་སྐྱེས་ཀྱི་བྱམས་བརྩེ་གོང་འཕེལ་བཏང་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མིས་བཟོས་པའི་རྙོག་དྲ་ཁྱོན་ནས་རྫོགས་རྒྱུ་མེད་པ་ཞིག་ཡོད་རེད། ད་མིས་བཟོས་པའི་རྙོག་དྲ་དེ་ཡིན་ཏེ་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཤར་བ། གཞན་ཡང་ཚན་རིག་པ་ཚོས་བཤད་ཀྱི་འདུག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་ཁོ་བྱམས་བརྩེའི་རང་བཞིན་ཡིན་བསྡད་མཁན་གཅིག་གིས་མི་ཕུང་ལ་སྦྱར་ཡ་ཡོང་གི་མ་རེད་བ། རང་བཞིན་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན། ང་རང་ཚོ་མ་ལས་སྐྱེས་བསྡད་མཁན་མ་ཡི་ནུ་ཞོ་འཚོ་དགོས་མཁན་གཅིག་གི་སྲོག་ཆགས་ཤིག་ཡིན་པ་ཡིན་དུས་ཙང་ནས་ཁོ་སྐྱེས་ཙམ་ཉིད་ནས་བརྩེ་བ་ཟེར་ཡ་དེ་ཡོད་བསྡད་པ་ཅིག་མ་ཡིས་རང་ལ་བརྩེ་བ་བྱེད་ཡ། བུ་རང་གི་ངོས་ནས་པའི་མ་ལ་ཡོད་པའི་སྙིང་ཉེ་བ་ཅིག་རང་བཞིན་གྱིས་ཡོང་བསྡད་པ་ཅིག་ཡོང་གི་འདུག་ག་དེ་མེད་ན་སྲོག་ཁོ་ཐུབ་མ་རེད་བ། སྐྱེས་པ་དང་མས་བརྩེ་བ་མ་བྱས་ན་ཤི་འགྲོ་རེད་བ། མས་བརྩེ་བ་བྱས་ན་ཡང་བུའི་ངོས་ནས་མ་ལ་ཡ་དངོས་གནས་པའི་ཡིད་ཆེས་བྱས་སེམས་ཐག་ཉེ་པོ་མ་བྱས་ན་ཤི་འགྲོ་རེད་བ། དེ་དུད་འགྲོ་ཚོ་དེ་འདྲ་རེད་བ། སོ་ཤལ་ཨེ་ནི་མལ་དེ་ཚོ་ཚང་མ་དེ་འདྲ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཅིག་ཆགས་བསྡད་ཡོད་རེད་དེ། མི་པའི་ཞེ་སྡང་གི་གཞན་དབང་ལ་ཕྱིན་ནས་ག་ཚོད་གསོད་རེས་ཡོང་འདུག་བ། ད་ལྟ་རང་ཆ་བཞག་ན་ང་ཚོ་ས་ཆ་དེ་པའི་ཞི་བདེ་ཞིག་འདུག་བསྡད་བསྡད་ཀྱི་ཡོད་རེད། དུས་ཚོད་ད་ག་ལ་མི་གཅིག་གྱུར་སྟོང་ཕྲག་མང་པོ་ཤི་གི་འདུག་བ། བསད་ཀྱི་འདུག་བ། སྤུ་གུ་ཆུང་ཆུང་དེ་འདྲའི་ཁྲི་ཕྲག་འབུམ་ཕྲག་མུ་གེས་ཤི་གི་འདུག་བ། ཐབས་སྐྱོ་པོ་ཞེ་པོ་ཅིག་སེམས་སྐྱོ་ཡ་ཅིག་རེད། འདི་ནི་མིས་བཟོས་པའི་སྡུག་བསྔལ་རེད་བ། ད་ཆར་རླུང་དང་ཅིག་ས་ཡོམ་དང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་འཕྲད་པ་དེ་ནི་འབྱུང་བ་འཁྲུགས་པའི་ཐོག་ནས་རེད། ང་ཚོ་བྱེད་ཡག་གང་ཡང་མི་འདུག་མི་རང་ཉིད་ཀྱིས་ད་བཟོས་བཞག་པའི་སྡུག་བསྔལ་དེ་ད་མ་བཟོས་པ་རང་རེད། ད་དེ་ཡིན་དེ་གཙོ་བོ་ནི་མིའི་ལྷན་སྐྱེས་ཀྱི་བྱམས་བརྩེ་ཟེར་ཡག་ཅིག་གི་རང་བཞིན་ཅན་ཅིག་ཡིན་པ་ད་དེ་ང་ཚོ་དོ་སྣང་བྱས་བྱེད་མ་ཐུབ་པ་བྱས། འཕྲལ་སེལ་དབང་པོ་སྒོ་ལྔའི་ཡུལ་ལ་ཡ་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་ཅིག་གི་ད་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས། ཨེ་ནི་སེམས་ཆགས་སྡང་གི་བློ་དང་དུ་བླངས། རང་ཤི་བར་ཅིག་ལ་བལྟས་བྱས། དེ་འདྲའི་ཅིག་གི་ཕྱིན་པའི་རྐྱེན་བྱས་ནས་ད་འཛམ་བུ་གླིང་འདི་འདོད་པ་མི་དུང་ཕྱུར་70་ཞེས་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། སྡུག་བསྔལ་མི་འདོད་པ་རེད་དེ། ཆེད་མངགས་སྡུག་བསྔལ་མང་པོ་བཟོ་གི་འདུག་བ། ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཨ་ནི་ཆོས་ལུགས་མི་འདྲ་ག་འདྲ་ག་འདྲ་ཡིན་ནའི་རེད། གང་ལྟར་ཆགས་སྡང་གི་བློ་ཟེར་མཁན་དེ་སྐྱོན་ལ་བལྟས་ནས་དེའི་ཕ་གིའི་ད་མཉམ་པོར་ཁོ་བརྩེ་བ་ཟེར་ཡ་དེ་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ངས་རྟག་པར་དེ་སྐད་རྒྱབ་བསྡད་ཀྱི་ཡོད་རེད། ད་ང་ཚོའི་ཤེས་ཡོན་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་ཡོངས་གྲགས་ད་ག་ཟེར་དགོས་རེད། ཕ་གིའི་ཨེ་ཇུ་ཀེ་ཤན་ཟེར་ནས་ཤེས་ཡོན་བཤད་བསྡད་ཡ་དེ་གཙོ་བོ་དངོས་པོ་ཡར་རྒྱས་རྐྱང་རྐྱང་དང་འབྲེལ་བསྡད་མཁན་ཅིག་གི་ཤེས་ཡོན་ཆགས་འདུག་ག་དེ་འདང་གི་མི་འདུག་ད་ཤེས་ཡོན་ནང་ལ་ཨེ་ནི་སེམས་རྒྱུད་འདུལ་ཡག་གི་སྐོར་གྱི་ཤེས་ཡོན་ཅིག་ཏན་ཏན་སློབ་སྦྱོང་སྤྲད་དགོས་རེད་ཤག་ངས་འདི་སྐད་རྒྱབ་བསྡད་ཀྱི་ཡོད་རེད། རྒྱ་གར་འདི་ལོ་རྒྱུས་ཐོག་ནས་ཡོད་པ་རེད། རྒྱ་གར་ལ་སེ་ཀུ་ལར་ཟེར་ཡག་དེ་ལོ་སྟོང་ཕྲག་ཁ་ཤས་ནང་འདི་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་རང་ཆ་བཞག་ནས་སེ་ཀུ་ལར་ཟེར་ཡག་དེ་གཞིར་བཞག་ནས་རྩ་ཁྲིམས་བཟོས་ཡོད་རེད། བྱས་ཙང་རྒྱ་གར་གྱི་སེ་ཀུ་ལར་ཟེར་ཡག་གི་གོ་དོན་ལེན་སྟངས་དེ་ཆོས་ཚང་མ་ལོག་ལ་གུས་ཞབས་བྱེད་ཡག་ཨ་ནི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་གུས་ཞབས་བྱེད་ཡག་དེ་བཤད་ཀྱི་ཡོད་རེད། ད་ལྟ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རན་པོ་བཞག་ཡོད་རེད། ག་རེ་ཟེར་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཞིག་ཆོས་དད་མེད་པ་རེད། བྱས་ཙང་ཀ་བྱམས་བརྩེ་ལབ་ན་ཆོས་དད་དང་འབྲེལ་ཡིན་ན་ཨེ་ནི་ཆོས་དད་མེད་མཁན་དེ་ཡིན་དེ་ལ་བྱམས་བརྩེ་དགོས་ཀྱི་མེད་པ་བཟོ་བྱེད་པ་འདི་མ་རེད་པ། ད་ཆོས་བྱེད་མ་བྱེད་སོ་སོ་རང་དབང་རེད། བྱམས་བརྩེ་ཟེར་ཡ་དེ་སོ་སོ་མི་ཚེ་ཆགས་སྟངས་དེ་ཐོག་མར་མི་ཚེ་ཆགས་སྟངས་དེ་བྱམས་བརྩེ་ཐོག་ནས་ཆགས་པ་རེད། ད་སོ་སོའི་མི་ཚེ་འདི་གསོན་པའི་རིང་ལ་ཡ་ག་ཚད་ཀྱི་སེམས་རྒྱུད་བཟང་པོ་ཅིག་བསྡད་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད། ལུས་པོ་བདེ་བ་ཡོང་གི་རེད། ཚེ་རིང་ཡོང་གི་རེད། རེད་པ། ས་དེ་འདྲ་ཡིན་དུས་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་གསུངས་ཡ་ད་འདི་དཔེ་གལ་ཆེན་པོ་རེད། ལགས། དམིགས་བསལ་རྒྱལ་བ་རིན་པོ་ཆེ་ནས་ནི་རྟེན་འབྲེལ་ཞུ་ཡག་དང་རྟེན་འབྱུང་ཞུ་ཡག་གི་འགྲེལ་པ་ཡིན་ནའི་ཞིབ་ཚགས་པོ་ཞེ་དྲག་ཅིག་གི་གནང་སོང་། དེ་ནི་སྤྱིར་བཏང་གི་དེ་ནམ་རྒྱུན་ནང་བཞིན་འདྲ་བོ་རེད། སྤྱིར་བཏང་གི་སྨོན་ལམ་གི་ཚེས་པ་15་དེ་ལ་ནི་བཀའ་ཆོས་ཡོད་རེད་བ། དེ་རིང་ཡིན་ན་ཡང་ད་ག་རང་རེད། ད་བཀའ་ཆོས་དང་འབྲེལ་བ་གི་སྒང་ནས་འཕྲོས་བཤད་ཀྱི་ཚུལ་དུ་ད་ང་ཚོ་སྤྱིར་བཏང་གི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཧ་ལས་པ་གི་ནི་ཚགས་ཚུད་པོ་དེ་འདྲ་ཡོད་པ། དམིགས་བསལ་གྱི་ནི་བོད་ཡིག་གི་ནང་ན་ཡོད་རྒྱུ་གི་ཚད་མ་རིག་པ་གི་སྐོར་དེ་ནང་ཆོས་ཀྱི་ཕལ་ཆེར་རྦད་དེ་ནང་པའི་ལུང་པ་གཞན་དག་དེ་ཚོ་ད་ཧ་ལམ་ཧ་ལམ་ཅི་ཡང་མེད་པ་འདྲ་བོ་རེད་ཟེར། ད་དེ་ག་ནང་བཞིན་གྱི་ད་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་སྔོན་མ་ཆོས་རྒྱལ་བཙན་པོ་དེ་ཚོ་གི་སྐབས་ནས་ཁོ་རང་རྒྱལ་ཁབ་ཅིག་གི་མངའ་ཁོངས་ཅིག་གི་བསྡད་ཤག་རེད། དེ་ནས་བར་སྐབས་དེ་ད་ཆོལ་ཁ་གསུམ་དེ་ཁ་ཁ་འདྲ་བོ་ལབ་ན་ད་ཆབ་སྲིད་ཀྱི་དབང་གིས་དེ་སུ་འཐོར་ཡོད་ན་ཡང་ད་ཆོས་དང་རིག་གཞུང་དེ་གི་གཅིག་གྱུར་བྱས་བསྡད་ཡོད་པ། བོད་ཆོལ་ཁ་གསུམ་དེ་ག་དུས་ཡིན་ན་ནི་སྐྱིད་གཅིག་སྡུག་གཅིག་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་དེ་གསུངས་སོང་ཨ། ལགས་སོ། བྱས་ཙང་གི་དེ་གའི་གི་སྐོར་ལ་ཡང་བཀའ་སློབ་གནང་བའི་དུམ་བུ་དེ་དེ་ཟུར་འདོན་ཅིག་ཞུས་ཡོད། བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ལ་དབུ་ཚད་ཀྱི་གཞུང་ལ་སྔ་མོ་ནས་དོ་སྣང་ཞེ་དྲག་ཡོད་པ་རེད་ཤག་དཔེར་ན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད་ནས་སོ་སོ་རང་རྩོམ་རིགས་གཏེར་མཛད་བྱས་ཚད་མ་ལ་དང་དོད་ཞེ་དྲག་གནང་འདུག་ག་དེ་ཕལ་ཆེར་བོད་ལ་མ་གཏོགས་རྒྱ་ནག་ལ་ཕལ་ཆེར་ཚད་མའི་གཞུང་བསྒྱུར་ཡས་མི་འདུག་ལ། དེ་འདྲ་གི་ཚད་མའི་བསྟན་བཅོས་དེ་འདྲ་ཡོད་ས་མ་རེད། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་ཡིན་ཆ་ཚང་བོད་ཡིག་ལ་ཡོད་བསྡད་པ་དང་བོད་ཡིག་ལ་ཡོད་པའི་ཐོག་ལ་ཡ་སློབ་གཉེར་རྒྱག་ཡ་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ངས་ལབ་བསྡད་ཀྱི་ཡོད། བྱེ་བྲག་ཏུ་ཡང་ནང་པའི་ཡུལ་གྲུ་ཚང་མ་ལོག་གི་དངོས་གནས་སྡེ་སྣོད་གསུམ་གྱི་དགོངས་པ་དཔྱིས་ཕྱིན་པ་ཤེས་ཡ་ལ་ཡ་གང་ལྟར་བོད་ཡིག་གི་ནང་ལ་འགྲེལ་བཤད་ཡོད་བསྡད་པ་དེ་ཡིན་དུས་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་གལ་ཆེན་པོ་ཞེ་དྲག་རེད་ཤག་དེ་བསམ་བློ་བཏང་དུས་ང་ཚོ་བོད་པ་རང་ཉིད་ལ་ཡ་ཅིག་སྤོབས་པ་རུ་བྱེད་སླེབས་ཀྱི་འདུག་བ། སྔོན་གྱི་བོད་ཀྱི་ལོ་ཙཱ་བ་དེ་གི་དེ་གི་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་དེ་དུས་བོད་སྐད་ཞེ་དྲག་ཚད་མཐོ་པོ་ཡོད་མ་རེད། རྒྱ་གར་ནས་ཚུར་མདོ་བསྟན་བཅོས་ད་དེང་སང་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་རེད། དེའི་ཚུར་བསྒྱུར་གྱི་བསྒྱུར་གྱི་བསྒྱུར་གྱི་ལ་ཨེ་ནི་བོད་ཡིག་དེ་ཕྱུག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 ་ཕྱིན་མིང་ཚིག་གསར་པ་བཟོས་བྱས་ད་དེ་རིང་ཁ་སང་ལེགས་སྦྱར་སྐད་དང་ཐག་ཉེ་ཤོས་དེ་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། འོ་ད་དེ་རྟེན་འབྱུང་གི་གཏམ་དཔེ་དཔྱིས་ཕྱིན་པ་འགྲེལ་བཤད་རྒྱབ་ཐུབ་མཁན་དེ་ཕལ་ཆེར་བོད་སྐད་གཅིག་པོ་རེད་ཤག་ལེགས་སྦྱར་སྐད་ནི་མཁས་དབང་རེ་ཟུང་རེ་ཟུང་མ་གཏོགས་ཡོད་མ་རེད། ཧིན་དི་སྐད་ནང་ནི་ཡོད་མ་རེད། ཕྱི་རྒྱལ་སྐད་ཡིག་ལ་ག་པ་ག་པ་ཡོད། རྒྱ་ཡིག་ནང་ལ་ཡོད་མ་རེད། རྒྱ་ཡིག་ནང་ལ་མེད་དུས་ཉི་ཧོང་དང་ཀོ་རི་ཡ་དང་ཝེ་ནམ་དེ་དེ་རྩ་བ་མི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད་དེ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཞེ་དྲག་རྩ་ཆེན་པོ་རེད་ཤག་གཉིས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཡི་གེ་དེ་བོད་ཡིག་རེད། བོད་ཡིག་དེ་གི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཁྱབ་བསྡད་འདུག་ག་ད་སོ་སོའི་ཡུལ་སྐད་མི་འདྲ་མི་འདྲ་ཡོད་རེད། ཡོད་རེད་དེ་ཡི་གེ་ཐོག་ལ་མར་སླེབས་ཡོང་དུས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་གཅིག་གྱུར་ཆགས་བསྡད་ཀྱི་འདུག་ག་བོད་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་དང་ཉེ་འདབས་ལ་ཡོད་བསྡད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཚང་མ་ལོག་ལ་ཨེ་ནི་འབྲུག་ཏུ་བྱས་པ་ཚང་མ་ལོག་ལ་ཡ་ག་ད་བཀའ་འགྱུར་བསྟན་འགྱུར་ཡི་གེ་དེ་གཅིག་གྱུར་རེད་བ། དེ་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་དེ་སྔ་ཨེ་ནི་མི་ཆོས་རྒྱལ་ཚོའི་སྐབས་ལ་ཡ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་མི་ཆོས་རྒྱལ་གཅིག་གིས་ཆབ་འབངས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་བྱས་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་པོ་གླང་དར་སྐབས་ནས་བྱས་ཨེ་ནི་བོད་སིལ་བུ་ལ་གྱུར་བྱས་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ད་དུམ་བུ་དུམ་བུ་དུམ་བུ་ཆགས་བྱས་འདུག་སེ་ཕྱིན་པ་རེད། རེད་དེ་ཡིན་ནའི་ཆོལ་ཁ་གསུམ་པའི་གཅིག་སྒྲིལ་འདུག་སེ་ཡོང་བསྡད་ཡ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་གང་ལྟར་ཡི་གེ་འདི་གིས་བོད་ཚང་མ་གཅིག་གྱུར་དུ་བསྡད་ཤག་ང་ཚོ་བོད་ཆོལ་ཁ་གསུམ་དངོས་གནས་རང་ཐུགས་མཐུན་ཁྲིམས་གཙང་དགོས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་སོང་། ང་རང་ཆོས་རྒྱལ་ཚོའི་སྐབས་ལ་བོད་གོང་བུ་གཅིག་གྱུར་ཡོད་པའི་ཆ་ནས་གཞན་དང་མི་འདྲ་བའི་ཁོ་རང་བོད་ཀྱི་སྟོབས་ཤུགས་ཡོད་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས་ནས་བོད་ཀྱི་ནུས་པ་དེ་དཔེ་ཉམས་པ་རེད། འདི་རྒྱ་ཡིག་ནང་ལོགས་ནས་ཐོན་ཡོང་གི་འདུག་ག་ང་ཚོ་བོད་ཡིག་གཅིག་པོ་སྐད་ཆ་མ་རེད། རྒྱ་ཡིག་གི་ལོ་རྒྱུས་མཁས་པ་དེ་ཚོས་དེ་འདྲ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དུས་ད་ལྟ་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས་དེ་སྔ་ཨེ་ནི་ང་རང་ཚོ་ཁམས་པ་དང་བོད་པ་ཟེར་ཡ་རོ། ཨེ་ནི་ཨ་མདོ་དང་བོད་པ་ཟེར་ཡ་རོ། ཨ་མདོ་དང་ཁམས་པ་ཟེར་ཡ་རོ། དེ་འདྲ་བྱས་བྱས་ང་ཚོ་བོད་མི་རྐྱང་ཐུང་ཐུང་བྱས་ནས་གཅིག་གཅིག་གཅིག་ཐག་རིང་པོར་བསྡད་བསྡད་ཀྱི་རེད། ད་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས་ད་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་ཀྱི་མི་དབུས་གཙང་སྟོད་མངའ་རིས་ལ་བཅས་པའི་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་ཤུགས་ཆེན་པོ་སླེབས་འདུག་བ། ད་དེ་ང་ཚོ་དཔེ་དཔེ་གལ་ཆེན་པོ་རེད། ད་ང་རང་ཚང་མ་ལོག་གི་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ཡ་དེ་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་སྐྱིད་གཅིག་སྡུག་གཅིག་བྱས་ནས་དངོས་གནས་ཅིག་དད་པ་དམ་ཚིག་གཡོ་མེད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ཆོས་བརྒྱུད་ཁག་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་ལ་ཡིན་ནའི་ད་ད་གིན་ཞུ་ཡ་རེད། ཅེས་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་བྱས་ཡོད་རེད། དེ་ཡི་དེ་སྔར་རྒྱ་གར་ལ་ཡིན་ནའི་སྐབས་རེ་ཡང་ཅིག་སྡེ་པ་18་རྩོད་པ་རུ་བྱུང་ནས་ཨེ་ནི་སྡེ་པ་18་ཆགས་ཡ་སོགས་དེ་འདྲ་ཡོད་རེད། ད་དེ་དང་དེ་ང་ཚོ་བོད་ལ་ཡིན་ནའི་ཡང་ཅིག་སྔ་འགྱུར་རྙིང་མ། དེ་ནས་གསར་མ་ལ་ཡ་ས་སྐྱ་བཀའ་བརྒྱུད་བཀའ་གདམས། དེ་ནས་བཀའ་གདམས་གསར་མ། ཨེ་ནི་ཇོ་ནང་དང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་མེས་པོའི་ཆོས་ལུགས་དེ་བོན་པོ་རེད། བྱས་ཙང་འོ་དེ་ཡི་དེ་ ཡང་ཕྲན་བུ་ཕྲན་བུའི་ཐ་སྙད་སྦྱོར་སྟངས་མི་འདྲ་མི་འདྲ་རུ་ཡོད་པའི་ཆ་ནས་ཡང་སྐབས་རེ་ད་གཙོ་བོ་དེ་རེད། དཔེ་ཆ་མ་ཤེས་པ་བྱས། ཆོས་མ་ཤེས་པ་བྱས། ཞེན་ཁོག་བྱས་ཅིག་ཤེས། ང་ཚོ་དགེ་ལུགས་པ། ང་ཚོ་རྙིང་མ། ང་ཚོ་ས་སྐྱ་ཟེར་ནས་ཞེན་ཁོག་བྱས་ཅིག་ཆགས་སྡང་གི་ཞབས་འདེགས་ལ་འགྲོ་མཁན་བཟོ་འདྲ་ཅིག་ངོ་ཐོག་གི་ཆོས་དེ་མ་ཤེས་པ་བྱས་ས་དེ་འདྲ་ཡིན་དུས་ག་ད་ང་རང་ཚོ་ཡུལ་ལུང་གི་ཆ་ནས་ཆོལ་ཁ་གསུམ་དངོས་གནས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆོས་བརྒྱུད་ཀྱི་ཆ་ནས་ས་དགེ་བཀའ་རྙིང་བོན་དང་བཅས་པ་ཇོ་ནང་དང་བཅས་པ་ང་ཚོ་ཚང་མ་ལོ་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མིན་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་རང་ཚོ་དུས་དུས་ལ་གཅིག་མཇལ་ནང་ཚགས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོའི་འབྲེལ་བ་རུ་དེ་དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་དེ་ག་ཚད་དུས་དུས་ལ་གཅིག་འབྲེལ་བ་རུ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་ཨེ་ནི་ཆོས་ལུགས་ཁག་དེ་ཡིན་དེ་བས་དངོས་གནས་ཅིག་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཅེས་གསུངས་པ། གསུང་སྟངས་མི་འདྲ་མི་འདྲ་ཡོད་རེད་དེ། མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དོན་དག་བསམ་བློ་བཏང་དགོས། དོན་དག་བསམ་བློ་བཏང་དེ་ཚང་མ་ལོ་བབས་ས་གཅིག་རེད་དང་འདུག་ཟེར་དེ་གལ་ཆེན་པོ་འདུག་ལོ། ང་ཚོས་ནི་གསུང་ཆོས་ཐད་གཏོང་འདུག་སེ་མཇལ་བའི་སྐབས་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་གནམ་གཤིས་གྲང་མོ་ཡོད་ས་རེད་བ། ལགས་རེད། སྒྲོལ་དཀར་ལགས། ད་སྤྱིར་བཏང་གི་ནམ་རྒྱུན་ནས་ཕལ་ཆེར་བོད་ཀྱི་ལོ་གསར་དང་ཨ་ནི་འདི་ལོ་གསར་གི་ནས་ཚེས་པ་15་དང་དེའི་བར་དུ་དེ་ལ་རྡ་རམ་ས་ལ་ནམ་རྒྱུན་གྱི་ལོ་རྟག་པར་གནམ་གཤིས་གྲང་མོ་འདྲ་ཅིག་བསྟན་གྱི་འདུག་ད་ལོ་ཡིན་ན་ཡང་དུས་ཚོད་ཆ་ནས་ཞོགས་པ་དེ་བ་ད་གནམ་གཤིས་གྲང་མོ་འདྲ་ཅིག་བསྟན་གྱི་བེད་དུ་ཁོ་རང་དགུན་ཁ་གི་བཟོ་ལྟ་འདྲ་བོ་ཅིག་བསྟན་སོང་། ཡིན་ན་ཡང་ཉིན་གུང་རྒྱབ་ལ་ཡ་མཚན་པོ་ཅིག་ལ་ཕལ་ཆེར་ཆུ་ཚོད་11 12་དེའི་བར་དུ་ཅིག་ནས་བེད་དུ་ད་གནམ་གཤིས་དེ་དཔེ་གཙང་མ་ཆགས་ཀྱི་ཡང་ཉི་མ་དཔེ་སྐྱིད་པོ་ཅིག་གནམ་གཤིས་དེ་དཔེ་དྲོ་བོ་འདྲ་བོ་ཆགས་ཀྱི་ཡང་མི་དེ་ཚོ་གི་ཞོགས་ཀས་མཐུག་པོ་གོན་ནས་ཡོང་བསྡད་ནི་དེ་ཚོ་གི་ཡང་ཅིག་ཁོ་རང་ཚོ་གི་མཐུག་པོ་དེ་ལམ་སང་མར་ཕུད་ཀྱི་ནི་ཅིག་དཔེ་ཅིག་ཚ་བ་ཚིག་ཡ་འདྲ་བོ་དེ་འདྲ་ཆགས་སོང་བ། ཨོ་ལགས་སོ་ལགས་སོ། ད་ཡིན་ནའི་ད་རེས་ནི་ཆོས་འབྲེལ་དེ་ད་ཕ་གིའི་གསུང་ཆོས་ཞུ་བར་བཅར་གནང་མཁན་མང་པོ་ཅིག་བྱུང་ཡོད་ལ། རྒྱལ་བ་རིན་པོ་ཆེ་ནས་ད་གལ་ཆེའི་བཀའ་སློབ་འདུག་སེ་རབ་དང་རིམ་པ་ཅིག་གསུང་ཆོས་དང་ཡང་བླང་དོར་བཀའ་སློབ་འདུག་སེ་གནང་ཡོད་རེད། ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་ནི་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས། དེ་བཞིན་ཡང་ནི་རྒྱལ་བ་རིན་པོ་ཆེ་ནས་ད་རེས་ཡང་གསུང་ཆོས་སྐབས་ལ་ནི་སྟོན་པའི་རྗེས་འབྲང་རྣལ་མ་ཅིག་དང་ནི་སངས་རྒྱས་བསྟན་པ་རྒྱས་ཐུབ་པའི་ནི་བསམ་བློ་དགོས་ཡ་དེ་གའི་གི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། འོ་ད་ང་རང་ཚོས་ད་འདི་ནང་བཞིན་ཡོང་ཡ་ཆགས་པ་རེད། སྟོན་པའི་རྗེས་སུ་རབ་ཏུ་བྱུང་། ད་རྒྱལ་བའི་གསུང་ལ་སྦྱངས་པ་སློབ་སྦྱོང་བྱས། སྦྱངས་པའི་དོན་འདི་རྒྱུད་ཐོག་ལ་བཀལ་ནས་རྣལ་འབྱོར་སྤྱོད་ལ་བརྩོན་པ་ཅིག་འདི་འདྲ་ཅིག་གིས་ད་བྱེད་ཀྱི་ཡིན་ན་སྟོན་པའི་རྗེས་འབྲང་རྣལ་མ་ཆགས་པ་རེད། གཞན་སློབ་གཉེར་གང་མེད་པ་བྱས། དགྲ་བཅོམ་པ་ས་ག་ལས་གསུངས་ཡ་དེ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་སྐྱིད་ཆོག་པའི། བསམ་པ་ནམ་ཡང་མི་བྱའོ་གསུངས་འདུག་བ། ང་ཚོ་ལུས་ལ་གྲྭ་ཆས་གོན། ང་ཚོ་གྲྭ་པ་ཡིན། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཟེར་ལབ་པ་ཙམ་གྱིས་འགྲིག་ཡ་ཡོད་མ་རེད། བསམ་གཏན་ཀློག་པའི་ལས་དག་གིས། སྤོང་བ་བསམ་གཏན་གྱི་སྒོམ་བརྒྱབ། ཀློག་པ་ཐོས་བསམ་གྱི་སློབ་སྦྱོང་བྱས། དེ་འདྲའི་གི་ཐོས་བསམ་ཡ་མ་བྲལ་བ་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གི་ཐོག་ནས་སྟོན་པའི་རྗེས་འབྲང་རྣལ་མ་ཅིག་དང་སངས་རྒྱས་ཀྱི་བསྟན་པ་རྒྱས་ཐུབ་པ་ཅིག་གི་བསམ་བཏང་དགོས་རེད། ད་དེ་རིང་འདིར་ཆ་བཞག་ན་དེ་སྔ་མི་སངས་རྒྱས་ཀྱི་ཆོས་མ་དར་སའི་ད་ཡུལ་གྲུ་འདི་འདྲ་ནས་སངས་རྒྱས་ཀྱི་ཆོས་ལ་དོ་སྣང་རོ་གསར་པ་སླེབས་བྱས་ཡོང་དེ་ཁྱེད་རང་ཚོ་དེ་ད་ངས་ནམ་རྒྱུན་དུ་བ་ཆོས་ཅིག་ནང་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་མང་པོ་ཡོང་བསྡད་ཀྱི་འདུག་བ། ད་ཁྱེད་རང་ཚོས་ཅིག་ངས་ཡིན་གཅིག་མིན་གཅིག་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་ཟེར་གྱི་མེད། སོ་སོས་སློབ་སྦྱོང་བྱས། ཐོས་རྒྱ་རུ་ཏོག་ག་ཚད་བྱུང་བའི་ཚོད་ཀྱིས་ཅིག་བསམ་བློ་གཏོང་ཡག་དེ་རྒྱ་ཆེ་རུ་ཕྱིན། ལྷག་པར་དུ་དེ་རིང་ཁ་སང་ཆོས་ལུགས་མཐུན་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡག་འཐེན་འཁྱེར་བྱས་ནས་ད་རྙོག་དྲ་ཞེ་པོ་བཟོ་གི་འདུག་བ། ད་དེ་རིང་ཁ་སང་སི་རི་ཡའི་ནང་དང་ཨབ་གྷ་ནི་སི་ཐན་དང་ཅི་འདི་བ་ལ་ཁ་ཆེ་ནང་ཚགས་གསོད་རེས་བཏང་ཡོང་གི་ཡོད་རེད། ཤི་ཡ་དང་སུ་ནི་ཟེར་ཡ་ཕྲན་བུ་ཞིག་གི་ད་མི་འདྲ་བ་དེ་ག་ཞིག་ཐོག་ནས་ད་གསོད་རེས་བཏང་དཔེ་མ་སྲིད་པའི་ཐབས་སྐྱོ་བོ། ད་འབར་མའི་ནང་ལ་ཡ་ཁ་ཆེ་དང་ནང་པ་ནང་པའི་ཁ་ཆེ་རྡུང་བྱས་གསོད་རེས་གཏོང་ཡ་དཔེ་མ་སྲིད་པའི་སེམས་སྐྱོ་བོ་རེད། ད་ཆོས་ཟེར་ཡ་དེ་རིས་སུ་མ་ཆད་པའི་ཆོས་དེ་དེ་སེམས་རྒྱུད་འདུལ་ཡག་གི་ཐབས་ཤེས་ཅིག་སེམས་རྒྱུད་འདུལ་ཡག་གི་ད་གང་ལྟར་ཅིག་ག་སོགས་བསླབ་བྱ་བྱེད་པ་རེད། སེམས་རྒྱུད་འདུལ་ཡག་གི་བསླབ་བྱ་སྟོན་མཁན་གྱི་གཞུང་ད་ག་ཆགས་སྡང་བྱས་གང་ཕྱིན་ན་ད་ག་རེ་བྱས་སོང་། སྨན་ཟས་ནི་ན་ཚ་དྲག་ཡག་ཡིན་པའི་སྐད་ཆ་རེད། སྨན་གྱིས་ན་ཚ་གསར་པ་བཟོས་པ་ཡིན་ན་ད་དཔེ་ཐབས་སྐྱོ་པོ་རེད་བ། ཤེས་སོང་ང་། སེམས་རྒྱུད་འདུལ་ཡག་གི་ཆོས་ལུགས་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གང་ཕྱིན་པ་ཡིན་ན་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ང་ཚོ་དེ་སྔ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་ཡང་ཆོས་བརྒྱུད་མི་འདྲ་བ་དེ་འདྲ་གི་སྐབས་རེ་དགོན་པ་དེ་འདྲ་ཕར་ཚུར་གཅིག་གཅིག་ལ་འཁྲུག་པ་བརྒྱབ་བྱས་དེ་འདྲ་བྱས་བྱུང་ཡོད་རེད། ད་དེ་ཚོ་རེད་དེ་དཔེ་ནོར་འཁྲུལ་རེད། རྗེས་ལུས་རེད། དེ་འདྲས་ད་དེ་ང་ཚོ་ནོར་འཁྲུལ་དང་རྗེས་ལུས་ཡིན་པ་དེ་ངོ་ཤེས་པ་བྱས་ནས་ད་ང་ཚོ་དུས་རབས་21་པའི་ནང་སླེབས་ཡོད་རེད། དངོས་གནས་བོད་གངས་ཅན་གྱི་གཞུང་གི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་མགོ་བཀྱག་བཀྱག་བྱེད་ཡག་ཅིག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ང་ཚོ་དེ་སྔའི་ནོར་འཁྲུལ་རྗེས་ལུས་ཀྱི་བསམ་བློ་ཅིག་ནི་རྦད་ཕར་བཞག་བྱས། ད་དངོས་གནས་དུས་རབས་21་པའི་རྗེས་ཟིན་ཐུབ་ཡག་ཅིག་དང་འཛམ་བུ་གླིང་འདི་སྒང་ལ་མིག་ལྟོས་ལ་རྒྱ་ཡག་པོ་བྱུང་ཐུབ་ཡག་ཅིག་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། དེ་བཞིན་ད་རེས་ནི་ཕྱི་ཚེས་2་ཉིན་གྱི་ད་གསུང་ཆོས་འདི་མཇུག་སྒྲིལ་གནང་པའི་མཚམས་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ནི། སངས་རྒྱས་ཆོས་འདི་ཤེས་ནས་དད་པ་ཐོབ་པ་དགོས་རྒྱུ་འདི་ཡང་གནད་འགག་ཅིག་ཆགས་ཀྱི་ཡོད་པ་འདིའི་ཐོག་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། ད་གཙོ་ཆེ་ཤོས་ཡིན་ན་ང་རང་ཚང་མ་ལོ་སྟོན་པའི་རྗེས་འབྲང་བྱས་ནས་ཆོས་ཁས་བླངས་དང་མ་བླངས་སོ་སོའི་རང་དབང་རེད། ཆོས་ཁས་བླངས་པ་ཡིན་ན་ཡང་ཆོས་འདི་ཁས་བླངས་ཡག་གི་རྒྱུ་མཚན་ག་རེ་རེད། འདི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་གི་དེ་ཡག་པོ་ཅིག་བསམ་བློ་བཏང་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཞིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ངས་ནམ་རྒྱུན་གྲྭ་ས་ཁག་ཏུ་ངས་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་འདི་མངོན་རྟོགས་རྒྱན་ནང་ལོགས་ལ་གྲུབ་དང་བདེན་པ་རྣམས་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ཡོངས་སུ་འཛིན་པ་དང་། ཞེས་སོགས་གསུངས་པ་ནང་བཞིན་གྱི་གཞི་བདེན་གཉིས་ཀྱི་རྣམ་གཞག་དེ་ནས་བདེན་བཞིའི་རྣམ་གཞག་དེ་ནས་ཨེ་ནི་འགོག་བདེན་དང་ལམ་བདེན་ངོ་འཕྲོད་པའི་ཐོག་ནས་ཨེ་ནི་སྐྱབས་གསུམ་གྱི་རྣམ་གཞག་དེ་འདྲའི་ཅིག་གི་ནང་ཆོས་ངོ་སྤྲད་ནས་འདུག་ཟེར་ནས་དབང་པོ་རྣོན་པོ། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་རྒྱུ་མཚན་བསམ་བློ་བཏང་བརྟག་དཔྱད་བྱེད་མཁན་དེའི་དབང་དུ་བྱས་པའི་ནང་ཆོས་ཁྲིད་སྟངས་དེ་བྱས་པ་ཡིན་ན་ལོ་བརྒྱ་ཕྲག་ཁ་ཤས་ནང་ཆོས་དེ་བསྡད་ཀྱི་རེད། འོ་ད་ང་རང་ཚོས་ཅིག་བླ་མ་ལ་སྐྱབས་སངས་རྒྱས་ཀྱི་དགེ་འདུན་སྐྱབས་སུ་སྐྱབས་འགྲོ་བྱེད་ཡ་རོགས་ཞིག་དང་མ་ཎི་བགྲང་བསྡད་ཡ་རོགས་དེ་གཅིག་པོ་སྒང་ནས་དབང་རྟུལ་དད་པའི་རྗེས་འབྲང་སྒང་ནས་ཕྱིན་པ་ཡིན་ན་ཡུན་རིང་པོ་ག་ཚོད་གནས་ཐུབ་ཀྱི་ཡིན་མིན་མི་ཤེས་ད། ངས་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། དེ་དང་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ང་རང་ཚོ་དེ་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་བསྡད་མཁན་དགོན་པ་ཚོ་ཡིན་ནའི་ཅིག་ཆོ་ག་འདོན་བསྡད་ཡ་རོགས་གཅིག་པོ་ལ་ཆ་མ་བཞག་པ་བྱས། ང་སྔ་མོ་ནས་ངས་དེ་འབོད་སྐུལ་བྱས་པ་རེད། དེ་སྔ་དཔེ་ཆ་མ་ལྟ་མཁན་དཔེར་ན་དེ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་སྔ་མོ་མཚན་ཉིད་ཀྱི་ལྟ་གི་ཡོད་མ་རེད། ངས་མཚན་ཉིད་ལྟ་དགོས་རེད་འབོད་སྐུལ་བྱས་པ་རེད། དེ་ནས་རྒྱུད་གྲྭ་མེད་དུས་བསྐྱེད་རིམ་པ་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ཨ་ནི་དེ་བཞིན་དུ་བཙུན་མའི་རབ་བྱུང་མ་ཚོ་ཡིན་ནའི་བཙུན་མའི་དགོན་པ་ཚོས་དཔེ་ཆ་ལྟ་དགོས་རེད་ད་མཚན་ཉིད་ལྟ་དགོས་རེད། འོ་ད་ངས་ཅིག་འབོད་སྐུལ་བྱས་པ་ནང་བཞིན་མི་འབྲེལ་ཡོད་ཚང་མ་ལོག་གི་ཐུགས་ཁུར་བསྐྱེད་བྱས་མི་དཔེ་ཆ་བསྟན་ནས་ད་དགེ་བཤེས་མ་ཡི་ཐོན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་མི་ཚང་མས་ངའི་འབོད་སྐུལ་ལྷག་བསམ་རྣམ་དག་གི་ཐོག་ནས་རྒྱ་ཆེ་ས་ནས་བསམ་བློ་བཏང་ནས་འབོད་སྐུལ་བྱས་པ་ནང་བཞིན་ཁྱེད་རང་ཚོའི་ལག་ལེན་མཁན་ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་གྲུབ་འབྲས་དངོས་གནས་མིག་མཐོང་ལག་ཟིན་ཐོན་བསྡད་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་རྒྱ་ཆེ་མི་མང་ཚོ་ཡིན་ནའི་དེ་དེ་བཞིན་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱེད་དགོས་རེད། སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་རེད་དོ། གཞི་ཡི་རྣམ་གཞག་ག་འདྲ་ཤེས་ཀྱི་འདུག་བ། གཞི་དེ་ལ་བརྟེན་ནས་ལམ་གྱི་རྣམ་གཞག་ག་འདྲ་ཤེས་ཀྱི་འདུག་བ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་ག་འདྲ་ཤེས་ཀྱི་འདུག་བ། རང་ལ་ག་ཚོད་ཕན་གྱི་འདུག་བ། གཞན་ལ་ག་ཚོད་ཕན་གྱི་འདུག་བ། ཁོར་ཡུག་ལ་ཡང་ག་ཚོད་ཕན་གྱི་འདུག་བ། ད་དེ་བསམ་བློ་བཏང་དགོས་རེད། ཤེས་སོང་ང་། ངས་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ་ཡིན་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། ཚང་མ་ལ་གུས་པ་བྱེད་ཡ་རེད། རེད་དེ་ཡིན་ནའི་ཚན་རིག་དང་མཉམ་དུ་ལ་འགྲོ་བསྡད་མཁན་དེ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་ཚན་རིག་པ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ང་ཚན་རིག་པ་རེད་ཟེར་གྱི་ཡོད། དེ་དེ་འདྲ་ཡིན་དུས་རྒྱུ་མཚན་ལ་གཙོ་བོ་བལྟས་ནས་ད་ཡིད་ཆེས་རྐྱང་རྐྱང་ལ་མ་བཞག་བྱས་རྒྱུ་མཚན་གཙོ་བོ་བལྟས་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདིའི་ཐོག་ནས་ཕྱིན་པ་ཡིན་ན་རང་ལ་ཡིན་ནའི་འདིས་ཕན་གྱི་རེད། གཞན་ལ་ཡིན་ནའི་འོ་ད་བསྟན་པའི་ཞབས་འདེགས་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་རེད། འོ་དེ་ནི་ཁྱེད་རང་ཚང་མས་དགོངས་པ་བཅངས། ཨེ་ནི་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་གི་གོང་དུ་ཞུས་པ་དེ་དེ་དགོངས་པ་བཅངས། ཨེ་ད་ག་ཡིན། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེ་དག་འགྲོ་བ། བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོར་ལྷུན་དུ་གསལ་བྱེད་ཤོག། ལགས་འོང་། ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན་ལ། ཨ་ནི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།